This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་28དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་14། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། བོད་པའི་ཕྲུ་གུ་ཚོར་བོད་སྐད་ཡིག་སློབ་ཁྲིད་བྱེད་ཐབས་ཀྱི་སྐོར་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཕྱི་ཚེས་13རེས་གཟའ་པ་སངས་ཉིན་བཞུགས་སྒར་དུ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པས་གོ་སྒྲིག་ཞུས་པའི་དམངས་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་རྒྱས་པོ་ཞིག་གནང་འདུག་སྐབས་དེར་རིན་པོ་ཆེ་མཆོག་གི་གསུང་བཤད་ནང་བོད་མིའི་སྤྱི་ཚོགས་ནང་གྲྭ་བཙུན་ཚོས་ཆབ་སྲིད་ནང་འཛུལ་ཞུགས་བྱ་རྒྱུ་དེ་འོས་བབ་ཡིན་མིན་བསྐྱར་ཞིབ་དགོས་པའི་དུས་ཚོད་ཅིག་ལ་སླེབས་ཡོད་པ་དགོངས་ཀྱི་འདུག་ཅེས་བཀའ་གནང་ཡོད་པ་རེད། གསར་འགོད་པ་བློ་བཟང་དབང་རྒྱལ་ལགས་ཀྱིས་གཉེར་བའི་Tibet Sun ཞེས་པའི་དབྱིན་ཡིག་ཐོག་འདོན་སྤེལ་བྱས་པའི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་པའི་ནང་རིན་པོ་ཆེ་མཆོག་གིས་ནང་པའི་རྒྱལ་ཁབ་ཐའི་ལེན་དང་འབར་མ་གཉིས་དཔེར་བཀོད་དེ་རྒྱལ་ཁབ་དེ་གཉིས་ཀྱི་ནང་མཚོན་ན་གྲྭ་བཙུན་ཚོར་ཆབ་སྲིད་ཀྱི་ལས་དོན་ནང་ཐེ་བྱུས་བྱ་ས་གང་ཡང་མེད་པ་དང་། གལ་ཏེ་ཆབ་སྲིད་ནང་འཛུལ་ཞུགས་བྱ་འདོད་ན་གྲྭ་བཙུན་གྱི་སྡོམ་པ་དེ་ཕུད་དགོས་ཀྱི་ཡོད་པ་གསུངས་ཡོད་པ་དང་། ཡང་ཁོང་གིས་འབྲུག་ཡུལ་ནང་གྲྭ་བཙུན་ཚོར་འོས་བསྡུའི་ནང་ཆ་ཤས་ལེན་མ་བཅུག་པར་བཀག་སྡོམ་དང་། ཐ་ན་འོས་བསྡུའི་སྐབས་སུ་བླ་སྤྲུལ་ཚོར་གསུང་ཆོས་ཀྱང་གནང་མ་བཅུག་པར་བཀག་འགོག་བྱས་པའི་སྲིད་བྱུས་དེ་ནི་ཐབས་ལམ་ཡག་པོ་ཞིག་གཟིགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། ཁོང་གིས་གྲྭ་བཙུན་ཚོ་ཆབ་སྲིད་ཀྱི་གཡོ་ཇུས་ནང་བེད་སྤྱོད་ཕྱིན་པ་ཡིན་ན་ནང་པ་སངས་རྒྱས་པའི་བསྟན་པ་སྤྱི་ལ་མཐོང་ཚུལ་མི་ལེགས་པ་ཞིག་བཟོ་རྒྱུ་ཡིན་པའི་སྐོར་བཀའ་གནང་ཡོད་པ་རེད། ཕྱི་ཟླ་4པའི་ཚེས་11ཉིན་སུའེ་ཏེན་གཞུང་གིས་རྒྱ་ནག་སོ་ཉུལ་གྱི་ཉེས་འཛུགས་བྱས་པའི་ལོ་ན་49ཡིན་པའི་བོད་མི་རྡོ་རྗེ་རྒྱལ་མཚན་གྱི་འབྲེལ་བ་བྱེད་ཡུལ་རྒྱ་མིའི་གསང་བའི་ལས་བྱེད་པ་དེ་ནི་2010ལོར་སུའེ་ཏེན་ནང་གི་ཡུ་གུར་སྐྱབས་བཅོལ་བ་ཚོའི་ཆབ་སྲིད་དང་འཕྲོད་བསྟེན། འགྲིམ་འགྲུལ་སོགས་ཀྱི་གནས་ཚུལ་གསང་ཉུལ་བྱས་པའི་གནས་ཚུལ་ཁྲིམས་ར་ནས་ར་སྤྲོད་བྱས་ཏེ་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་ལོ་62ཡིན་པའི་ཡུ་གུར་བ་བ་པུ་མེ་ཧེ་སུ་ཏི་ཡིས་གནས་ཚུལ་སྤྲད་སའི་རྒྱ་མིའི་གསང་བའི་ལས་བྱེད་པ་དེ་ཡིན་ལུགས་གསུངས་ཡོད་པ་དང་། དེའི་སྐོར་ལ་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་ཨེས་ཡོང་ཁུ་སི་ཞུ་བས་འདི་ག་གསར་འགྱུར་ལས་ཁང་གི་བཅར་འདྲི་དང་ལེན་གནང་སྐབས། དེའི་སྐབས་ཀྱི་གསང་བའི་ལས་དོན་ལ་ལྟ་རྟོག་འགན་འཁུར་བ་རྒྱ་མིའི་ལས་བྱེད་པ་དེས་མི་གཉིས་དང་འབྲེལ་བ་བྱས་ཡོད་པ་དང་། དང་པོ་ཡུ་གུར་གྱི་གསང་བ་ཉུལ་བ་དེ་དང་འབྲེལ་བ་དང་། གཉིས་པ་ད་ཆ་དོགས་གཞི་ཡོད་པའི་བུད་མེད་དེ་དང་འབྲེལ་བ་བྱུང་འདུག་ཉེས་འཛུགས་ཁུངས་འཕེར་ཡོང་བའི་ཆེད་དུ་བདེན་དཔང་གནས་སྟངས་ཁོངས་སུ། དང་པོ་ས་གནས་བུད་མེད་ཚོའི་གནས་སྟངས་གང་བྱུང་དྲི་རྩད་བྱས་པ་དང་། གཉིས་པ་རྒྱ་གཞུང་གི་མི་སྣ་དང་ཐུག་འཕྲད་ཡང་ཡང་བྱས་པ། གསུམ་པ་རྒྱ་མིའི་ལས་བྱེད་པ་དང་ཐུག་ནས་ཕྱིར་ལོག་བྱེད་སྐབས་དངུལ་སྨར་ཕོན་ཆེ་འཁྱེར་ཡོད་པ་དང་། དེ་ནི་ཨ་སྒོར་གྱི་འཛའ་ཐང་ལ་བསྒྱུར་ན་ཨ་སྒོར་6000ཙམ་ཡོད་པའི་བདེན་དཔང་རིམ་པ་གསུམ་བྱུང་ཡོད་པ་རེད། འོན་ཀྱང་དངུལ་དེ་སུའི་ས་ནས་རག་ཡོད་མེད་ཀྱི་གནས་ཚུལ་དེ་ཁྲིམས་ཁང་ལ་མ་གཏོགས་དེས་བརྗོད་བདེ་པོ་མི་འདུག་ཅེས་གསུངས་འདུག་འོན་ཀྱང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་བའི་ནང་གནས་སྟངས་དེའི་ཐད་རྒྱུས་མངའ་གང་ཡང་མེད་ཅེས་བཤད་པའི་གནས་ཚུལ་ཐད་ལ་ཁྲིམས་རྩོད་པ་ཁོང་གིས། ང་ཚོའི་ངོས་ནས་དེའི་ཐད་ལ་ངེས་པ་རྙེད་པའི་བདེན་དཔང་ར་སྤྲོད་བྱེད་ཐུབ་ཡ་ཡོད་ཅེས་གསུངས་འདུག་ཡང་སུའེ་ཏེན་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། སྤྱིར་སུའེ་ཏེན་ས་གནས་སུ་བོད་མི་130ཙམ་ཡོད་པ་དང་། བོད་མི་རྣམས་གནས་སྟངས་དེའི་ཐོག་ལ་སེམས་འཚབ་ངང་གནས་ཡོད་པའི་ཁར། ཁྲིམས་གཏུག་བྱས་པའི་བོད་མི་ཁོང་ལ་ཁྲིམས་ཁང་ནས་བདེན་རྫུན་གྱི་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པའི་ཐག་གཅོད་ཀྱི་བཅད་ཁྲ་ཞིག་མ་བཏང་བར་དུ། བོད་མི་དེ་རྒྱ་མིའི་སོ་པ་ཡིན་པའི་འཁོན་འཛིན་བྱ་རྒྱུ་མེད་པའི་སྐོར་གསུངས་ཡོད་པ་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་ཀྱང་དེ་གའི་དམིགས་བསལ་བཅར་འདྲི་དང་ལེན་ཐོག་ལ། དེའི་རྐྱེན་ཐད་ཐུགས་འཚབ་ཡོད་པའི་རྣམ་པ་བསྟན་གནང་བ་དང་སྦྲགས། གནས་ཚུལ་དེ་ཚོ་རྒྱུས་མངའ་ཡོད་པའི་སྐོར་གསུངས་ཡོད་ལ། སུའེ་ཏེན་དབུས་གཞུང་གི་གསང་བའི་གནས་ཚུལ་བརྒྱུད་ལམ་འབྲེལ་མཐུད་འགོ་པ་ཁཱས་མེ་ལིན་ཞུ་བས་དེ་ག་རླུང་འཕྲིན་ཁང་ལ། ཁྲིམས་འགལ་གྱིས་སྐྱབས་བཅོལ་བའི་ཐོག་ལ་སོ་ལྟ་བྱས་པའི་བྱ་སྤྱོད་དེ་ནི་ཉེས་པ་ཚབས་ཆེན་བསགས་པ་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། གཞི་རྩའི་སྔ་ལོའི་བོད་ཀྱི་ལོ་གསར་སྐབས་དོགས་ཡོད་བོད་མི་དེ་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད་པ་དང་། ལོ་གཅིག་རྗེས་སུ་ཞིབ་འཇུག་མང་པོ་བྱས་པ་མ་ཟད། གཞི་རིམ་གྱི་ཁྲིམས་གཏུག་བྱས་ཏེ་བདེན་དཔང་འཚོལ་སྒྲུབ་བྱས་པའི་རྗེས་ད་རེས་དངོས་སུ་ཁྲིམས་ལ་སྦྱར་བ་ཞིག་ཡིན་པ་རེད། རྒྱལ་སྤྱིའི་ནག་ཉེས་གཏུག་བཤེར་ཁྲིམས་ཁང་གི་ཁྲིམས་རྩོད་པ་ལྕམ་ཧྥ་ཏུ་བན་སུ་ད་ཡིས། རྒྱལ་སྤྱིའི་ནག་ཉེས་གཏུག་བཤེར་ཁྲིམས་ཁང་ལ་འབར་མ་དེ་མི་ཡན་མར་གཞུང་གིས་ རོ་ཧིན་ག་གྲངས་ཉུང་ཁ་ཆེ་མང་ཚོགས་འབུམ་བདུན་ལྷག་པ་རྒྱལ་ཁབ་ནས་ཕྱིར་འབུད་བཏང་བའི་ཉེས་འཛུགས་ལ་ཁྲིམས་བཤེར་བྱ་རྒྱུའི་ཐོབ་ཐང་ཡོད་མེད་ཐག་གཅོད་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། གལ་ཏེ་ཁྲིམས་ཁང་གིས་ཁོང་ལ་ཁྲིམས་གཏུག་ཆོག་པའི་ཆོག་མཆན་གནང་བ་ཡིན་ན། དེ་ནི་མི་ཡན་མར་གཞུང་གིས་སྔ་ལོ་ར་ཁན་མངའ་སྡེའི་ནང་རོ་ཧིན་ག་གྲངས་ཉུང་ཁ་ཆེ་མང་ཚོགས་ལ་རྡུང་རྡེག་དྲག་གནོན་བཏང་བའི་ཉེར་ལེན་གྱིས། མང་ཚོགས་ཆེས་མང་པོ་ཉེ་ཁུལ་བང་ལ་དེཤ་རྒྱལ་ཁབ་ནང་སྐྱབས་བཅོལ་དུ་གྱར་དགོས་གྱུར་བའི་གནད་དོན་དེ། འགྲོ་བ་མིའི་རིགས་ལ་ནག་ཉེས་བསགས་པའི་ཉེས་འཛུགས་ཀྱི་ཁྲིམས་བཤེར་འོག་ཁྲིམས་བཤེར་བྱ་རྒྱུའི་གོ་སྐབས་ཡོང་རྒྱུ་ཡིན་པ་གསུང་གི་ཡོད་པ་རེད། ཁྲིམས་རྩོད་པ་ཁོང་གིས། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་མི་ཡན་མར་གཞུང་ལ་ཁྲིམས་བཤེར་བྱ་རྒྱུའི་ཁྱབ་ཚད་ཡོད་མེད་བཀའ་འཁྲོལ་ཞུས་པ་དེ་ནི། རོ་ཧིན་ག་མང་ཚོགས་སྐྱབས་བཅོལ་དུ་གྱར་ཡུལ་བང་ལ་དེཤ་གི་རྒྱལ་ཁབ་དེ། རྒྱལ་སྤྱིའི་ནག་ཉེས་ཞིབ་བཤེར་ཁྲིམས་ཁང་གི་ཆིངས་དོན་ལ་ས་རྟགས་བཀོད་མཁན་ཚོགས་མི་རྒྱལ་ཁབ་ཞིག་ཡིན་པ་དེ་ལྟར་ཡང་། མི་ཡན་མར་དེ་འབར་མའི་རྒྱལ་ཁབ་དེ་རྒྱལ་སྤྱིའི་སྒྲིག་འཛུགས་དེའི་ཚོགས་ཁོངས་སུ་ཞུགས་པའི་རྒྱལ་ཁབ་ཞིག་མིན་པར་སོང་། ཁྲིམས་རྩོད་པ་ཁོང་ནས་ཁྲིམས་ཁང་ལ་བཀའ་འཁྲོལ་ཞུས་པ་ཞིག་ཡིན་པ་རེད། ལྕམ་ཨང་སང་སུ་ཅི་ཡིས་དབུ་ཁྲིད་པའི་མི་ཡན་མར་གཞུང་གིས། རྒྱལ་སྤྱིའི་ནག་ཉེས་གཏུག་བཤེར་ཁྲིམས་ཁང་གི་ཁྲིམས་རྩོད་པས། མི་ཡན་མར་གཞུང་ལ་ཁྲིམས་འཛུགས་བྱ་རྒྱུའི་གནད་དོན་ལ་བློ་འཚབ་གང་ཆེ་གསལ་སྟོན་བྱས་ཡོད་པ་དང་། མི་ཡན་མར་དེ་འབར་མའི་གཞུང་གིས་རོ་ཧིན་ག་ཁ་ཆེ་མང་ཚོགས་ལ་རྡུང་རྡེག་དྲག་གནོན་བཏང་བའི་ཉེས་འཛུགས་ལ་དང་ལེན་བྱེད་ཀྱི་མེད་པ་རེད། མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ཚན་པས་མཆིན་པའི་འགོས་ནད་ཧེ་པ་ཊའི་ཊི་སི་ནད་དེ་ལས་སླ་པོ་དྲག་སྐྱེད་ཡོང་བའི་ནད་ཞིག་ཡིན་ན་ཡང་། ད་དུང་ནད་དེ་ལ་སྨན་བཅོས་མ་རག་མཁན་ནད་པའི་མི་འབོར་མང་པོ་ཡོད་པའི་རྐྱེན་གྱིས། ལོ་ལྟར་ནད་པ་འབུམ་བཞི་ཙམ་འདས་གྲོངས་སུ་འགྲོ་གི་ཡོད་པའི་སྐོར་གསུངས་ཡོད་པ་རེད། དེར་བརྟེན་རེས་གཟའ་པ་སངས་ཉིན་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་འཛམ་གླིང་གཞུང་གི་ཁག་གིས་དཀའ་ངལ་དེ་སེལ་ཐབས་ལ་ཛ་དྲག་དང་དཔལ་འབྱོར་གྱི་དགོས་མཁོ་ཆེ་བ་ཡོད་པའི་འབོད་སྐུལ་གནང་ཡོད་པ་དང་། དེ་ནི་མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ཚན་པའི་འགན་འཛིན་ནས་ཧྥ་རན་སི་རྒྱལ་ས་པེ་རིས་ནང་གི་མཆིན་པའི་འཕྲོད་བསྟེན་ཚོགས་འདུའི་ཐོག་འཛམ་གླིང་ནང་མཆིན་པའི་འགོས་ནད་ཧེ་པ་ཊའི་ཊི་སི་ནད་འབུ་འགོས་པའི་ནད་པ་ས་ཡ་71་ཡོད་པའི་ཚོད་རྩིས་བྱས་པའི་ནང་ནས་ནད་པ་ས་ཡ་3་ལ་མ་གཏོགས་དགོས་མཁོའི་སྨན་བཅོས་ཀྱི་མཐུན་འགྱུར་ཐོབ་ཀྱི་མེད་པའི་སྐོར་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་ང་བློ་བཟང་ཞིག་ཡིན། གཤམ་ལ་ཡང་ང་ཚོའི་གཏམ་གླེང་ལེ་ཚན་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་སྐད་ཡིག་གི་སློབ་ཁྲིད་བྱེད་ཕྱོགས་དང་འབྲེལ་ཡོད་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན་ལ། ད་ལྟ་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་འབྲས་སྤུངས་བློ་གསལ་གླིང་ལ་བཞུགས་པའི་བེ་རི་དཔལ་ལྡན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཨ་ནི་རྒན་དཔལ་ལྡན་རྣམ་རྒྱལ་ལགས་ཁོ་རང་ཡིན་པ་ཡིན་ན་བོད་སྐད་ཡིག་སློབ་ཁྲིད་ཀྱི་ཐོག་ལ་ཐུགས་སྣང་ཆེན་པོ་གནང་མཁན་ཅིག་དང་། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུན་དར་དགེ་འོས་མཐོ་སློབ་ཀྱི་ནང་ལོགས་ལ་བོད་ཡིག་གི་དགེ་རྒན་གནང་བྱས་བཞུགས་ཤག་ལ། ཨ་ནི་ད་ལྟ་ཡིན་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་རྒན་གནང་བཞིན་པ་ཅིག་རེད་ཤག་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒན་དཔལ་ལྡན་རྣམ་རྒྱལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོགས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཡང་རྒན་ལགས་ཁྱེད་རང་གིས་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་ཡིག་གི་སློབ་ཁྲིད་གནང་པའི་བརྒྱུད་རིམ་ནང་ལོགས་ཀྱི་ཉམས་མྱོང་དང་། དམིགས་བསལ་དབྱིན་བོད་སྐད་བརྡ་ཞིབ་བསྡུར་ཞུ་ཡག་གི་ཕྱག་དེབ་ཅིག་བརྩམས་གནང་ཤག་བྱས་ཙང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་ང་ཚོ་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ཐོག་མར་ཡང་རྒན་ལགས་ཁྱེད་རང་གིས་ད་བརྩམས་གནང་པའི་ནི། དབྱིན་བོད་སྐད་བརྡ་ཞིབ་བསྡུར་ཞུ་ཡག་གི་ཕྱག་དེབ་ཅིག་འདུག་འདིའི་ནང་ལོགས་ཡིན་པ་ཡིན་ནའི་ལས་ཡང་དབྱིན་ཇིའི་སྐད་ཡིག་གི་སློབ་ཁྲིད་བྱེད་ཡག་ཡིན་ནའི་རེད། དབྱིན་ཇིའི་སྐད་ཡིག་གི་ད་ཅིག་འགྲོ་སྟངས་དང་ནི་བོད་སྐད་ཡིག་གི་འགྲོ་སྟངས་འདི་གས་ཀྱི་ཐོག་ལ་ཞིབ་བསྡུར་གནང་པའི་ཐོག་ནས་བརྩམས་གནང་པའི་ད་ཕྱག་དེབ་ཅིག་ཆགས་ཀྱི་ཡོད་དུས། ཐོག་མར་ཕྱག་དེབ་འདི་འདྲས་ཅིག་བརྩམས་གནང་ཡག་གི་ཅིག་གི་དགོངས་པ་དེ་ག་འདྲས་བཞེས་གནང་ཡོད་ན། ལགས་ལགས་སོ། མ་གཞི་ང་རང་སྐྱེས་ས་བོད་ལ་སྐྱེས་པ་ཡིན་ན་ཡང་ད་ལོ་7་ཞིག་གི་སྐབས་ནས་རྒྱ་གར་ལ་ཡོང་བྱས་ནས་ད་འབྲས་སྤུངས་བློ་གསལ་གླིང་དགོན་པའི་ནང་ལོགས་ལ་སློབ་སྦྱོང་བྱས་བྱས་བསྡད་པ་རེད། དེ་ནས་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ཏན་ཏན་ང་འདི་དགོན་པའི་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། དགོན་པའི་སློབ་གྲྭ་འདི་ནང་ལ་འགྲིམས་པའི་སྐབས་དེ་ལ་ང་ཚོ་ལ་དབྱིན་ཇི་རྒན་ལགས་ཅིག་ཡོད། དབྱིན་ཇི་རྒན་ལགས་དེ་གི་མཚན་ལ་ཡང་རྒན་བརྩོན་འགྲུས་བཟང་པོ་ལགས་ཞུ་གི་ཡོད་རེད། རྒན་བརྩོན་འགྲུས་ལགས་ཀྱིས་དབྱིན་ཇི་མར་བསླབ་གནང་པའི་སྐབས་ལ་ང་ཚོའི་སེམས་ནང་ལོགས་ལ་ཚོར་བ་འདྲ་ཅིག་ག་རེ་ཡོང་གི་འདུག་ཟེར་དུས། དབྱིན་ཇི་མར་བསླབ་གནང་དུས་ཙམ་པ་ལ་དབྱིན་ཇི་དེ་ཚོ་དེ་ ཚིག་གྲུབ་བཟོ་སྟངས་ཡིན་ནའི་རེད། མིང་ཚིག་བཀོལ་སྤྱོད་བྱེད་སྟངས་ཡིན་ནའི་རེད། བྱ་ཚིག་གི་གཏན་འབེབས་རང་བཞིན་ཡིན་ནའི་རེད། གང་ལྟར་འདི་གས་དེ་ཆ་ཚང་པའི་སྟབས་བདེ་པོ་ཞེ་པོ་ཅིག་དང་ལམ་སང་ཤེས་ཆོག་ཆོག་འདྲ་པོ་ཅིག་དང་ག་རེ་ཟེར་དགོས་རེད། གསོལ་པ་གསོལ་པའི་བཟོ་འདྲ་པོ་ཅིག་ཡོང་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་བོད་ཡིག་ཅིག་བསླབ་གནང་དུས་ཙམ་པ་ལ་བོད་ཡིག་དེ་གས་དེ་མགོ་རྙོག་པོ་བཟོ་འདྲ་པོ་དང་བྱ་ཚིག་དེ་གས་དེ་གཏན་འབེབས་རང་བཞིན་གྱི་ཅིག་གནས་སྟངས་འདྲ་པོ་ཡག་པོ་མེད་པ་དང་ཅིག་ག་རེ་ཟེར་དགོས་རེད་པས། ལོ་ཁ་ཤས་ཅིག་གི་སྦྱངས་པ་ཡིན་ནའི་ད་དུང་བོད་ཡིག་སྒང་ལ་ཏག་ཏག་ཅིག་བྲིས་མ་ཐུབ་པའི་བཟོ་འདྲ་པོ། བོད་ཡིག་དེ་མ་སྐད་རེད་དེ་ད་དུང་ཡིན་ནའི་བོད་ཡིག་དེ་སྒང་ལ་ཏག་ཏག་ཅིག་བྲིས་མ་ཐུབ་པ་དེ་ང་རང་གཅིག་པུ་མ་ཡིན་པ་མི་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་མཐོང་སོང་། དེ་འདྲའི་མཐོང་ཡོང་དུས་ཙམ་པ་ལ་ངའི་སེམས་ནང་ལོགས་ལ་ཡ་ད་དུས་ཆུང་ཆུང་རེད་དེ། འོ་དེ་ང་ཚོའི་བོད་སྐད་དེ་སོ་སོའི་མ་སྐད་རེད་དེ། ཡིན་ནའི་ཡང་དེ་འདྲའི་སྦྱང་ཁག་པོ་ཞེ་པོ་ཅིག་འདུག་ཨིན་ཇི་སྐད་དེ་སྐད་ཡིག་གཉིས་པ་དང་གསུམ་པ་ཆགས་ཀྱི་ཡོད་རེད་དེ། ད་དུང་ཅིག་ལས་སླ་པོ་ཐོག་ནས་ཤེས་ཐུབ་ཡ་ཞིག་འདུག་ད་དོ་སྣང་མ་བྱས་པ་རེད། མ་གཞི་དོ་སྣང་བྱས་པ་ཡིན་ན་ད་བོད་སྐད་ཡིག་ཁོ་རང་གི་སྒྲོམ་གཞི་གི་ཆ་ནས་བྱས་པ་ཡིན་ན་ཞེ་པོ་ལས་སླ་པོ་ཅིག་འདུག་བསམ་ས་འདྲ་བྱུང་། དེ་འདྲ་ཡིན་ཙང་ངའི་བསམ་བློ་ནང་ལོགས་ལ་སྐད་ཡིག་ཡིན་པ་འདྲ་འདྲ་ཡིན་པ་ཡིན་ཙང་ཁོ་ལ་མིང་གི་རྣམ་གཞག་ཆགས་སྟངས་དེ་གཅིག་པ་གཅིག་རྐྱང་ཡོད་ཆོག་གི་རེད། བྱ་ཚིག་གི་རྣམ་གཞག་དེ་གཅིག་པ་གཅིག་རྐྱང་ཡོད་ཆོག་གི་རེད། ཚིག་གྲུབ་ཀྱི་རྣམ་གཞག་དེ་གཅིག་པ་གཅིག་རྐྱང་ཡོད་ཆོག་གི་ཡོད་པ་ཡིན་ཙང་། ད་ང་རའི་བསམ་བློའི་ནང་ལོགས་ལ་ཏན་ཏན་རང་སྐད་ཡིག་འདི་བོད་སྐད་རང་འཇགས་བཞག་པ་ཡིན་ན་ཡང་ག་འདྲས་བྱས་ནས་བྲི་དགོས་ཀྱི་ཡོད་པ་དང་ག་འདྲས་བྱས་ནས་བསླབ་དགོས་ཀྱི་ཡོད་པའི་གི་གཞུང་ལུགས་མང་པོ་ཞིག་དང་ཐབས་ལམ་མང་པོ་ཞེ་པོ་ཅིག་ནས་ཨིན་ཇི་ནང་ནས་ལེན་ཡ་ཡོད་རེད་བསམ་བསམ་འདྲ་ཅིག་ཚོར་སྣང་དེ་སྐབས་དེ་དུས་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་གྲྭ་མར་ཐོན་ཚར་བའི་གཞུག་གུ་དེ་ལ་ཡིན་ན་ཨ་ནི་ང་རང་གི་འདི་སྒང་ལ་དོ་སྣང་འདྲ་བྱས་བྱས་ནས་ད་ལོ་5་ཅིག་གི་རིང་དེ་ལ་ཨ་ནི་སོ་སོའི་གི་དོ་སྣང་བྱས། ཨ་ནི་ལྷག་པར་དུ་ང་དེ་གའི་དབུས་ཤེས་རིག་ལས་ཁུངས་ཀྱིས་བཙུགས་གནང་པའི་བུན་དར་དགེ་འོས་མཐོ་སློབ་ཁང་ཟེར་བའི་སློབ་གྲྭ་དེའི་ནང་ལོགས་ལ་དགེ་རྒན་བྱེད་བཞིན་པའི་སྐབས་ལ་སློབ་ཕྲུག་དང་སྐད་ཡིག་བསླབ་ཀྱིན་བསླབ་ཀྱིན་བྱས་ནས་ཨ་ནི་ཉམས་མྱོང་གང་བསགས་པ་དེ་གས་དེ་སྙིང་བསྡུས་འདྲ་ཅིག་བཅུད་བཟོ་འདྲ་ཅིག་ཡར་ལེན་བྱས་ནས་ཨ་ནི་ངས་དེ་ག་རེ་ཟེར་དགོས་རེད། ཨིན་བོད་སྐད་བརྡ་ཞིབ་བསྡུར་ཟེར་ཡག་གི་ད་ཨིན་ཇི་སྐད་ཀྱི་ནང་ལོགས་ལ་Comparative Analysis on English and Tibetan Linguistics ཟེར་ཡག་གི་དེབ་དེ་ད་ན་ནིང་འདུག་བྱས་ནས་བརྩམས་པ་རེད་ལགས། ལགས་སོ། བྱས་ཙང་ཕྱག་དེབ་འདིའི་ནང་ལོགས་ཡིན་ནའི་ས་བཅད་ཁག་ཅིག་ལ་འདུག་སེ་དབྱེ་བ་ཕྱེ་གནང་བཞག་དེའི་བརྒྱུད་རིམ་ནང་ལོགས་ལ་བོད་སྐད་དང་དབྱིན་སྐད་ཀྱི་ད་སྐད་ཡིག་གི་བྱུང་བ་གླེང་བ་ཟེར་བྱས། འདིའི་ནང་ལོགས་ལ་ད་སྐད་བརྡ་རིག་པ་ཡིན་ནའི་རེད། སྐད་ཡིག་སྤྱིའི་ཅིག་ལོ་རྒྱུས་དང་ཁག་ཅིག་གླེང་གནང་ཡོད་དུས། ཨ་ནི་འདི་གའི་གི་ཐོག་ནས་ང་ཚོ་ཡང་ཕྱག་དེབ་ད་གའི་ནང་དོན་དང་བཅས་པའི་ཐོག་ནས་ངོ་སྤྲོད་རགས་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ལས་ལགས་ལགས། ད་ལྟ་ངས་གི་དེབ་འདིའི་ནང་ལོགས་ལ་རབ་བྱེད་ཟེར་ནའི་འདྲ་ལེའུ་འདྲ་བོ་ཅིག་ནི་ཕལ་ཆེར་བཞི་ཙམ་ཅིག་ཡོད། ད་འདིའི་ནང་ལོགས་ནས་དང་པོ་དེ་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། སྐད་ཡིག་དེ་གི་ལོ་རྒྱུས་ཅིག་ཤེས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བྱས་ནས། ད་ལོ་རྒྱུས་དེ་ཨིན་ཇི་སྐད་ཡིག་གི་ལོ་རྒྱུས་བྱུང་རིམ་ཅིག་རབ་ཙམ་ཅིག་དང་བོད་པའི་སྐད་ཡིག་གི་བྱུང་རིམ་རབ་ཙམ་ཅིག་མར་བྲིས་ཡོད། དེའི་ཐོག་ནས་ང་ཚོ་ག་འདྲ་འདྲ་ཅིག་མགོ་ཚོས་ཐུབ་ཀྱི་འདུག་ལབ་ཡིན་ན། ཨིན་ཇི་སྐད་ཡིག་ཟེར་ད་ལྟ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དང་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡང་། རེད་རེད། འཛམ་བུ་གླིང་སྤྱི་ལ་བེད་སྤྱོད་ཆེ་ཤོས་དེ་དབྱིན་སྐད་ཆགས་བསྡད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། དེ་འདྲའི་གི་སྐད་ཡིག་དེ་ཚགས་ཚུད་པོ་ཚགས་ཚུད་རང་བཞིན་ལྡན་པའི་འཛམ་གླིང་སྤྱི་ལ་སྐད་གྲགས་ཆེ་བའི་སྐད་ཡིག་འདི་ཡང་ཐོག་མ་ཉིད་ནས་དེ་འདྲས་མ་ཡིན་པ། ཐོག་མར་རྦད་དེ་ཚགས་ཚུད་རང་བཞིན་མེད་པ། ག་ལེ་ག་ལེ་རིམ་པས་རིམ་པས་བྱས་ནས་ཚགས་ཚུད་བཏང་བཞག་པའི་གནས་ཚུལ་ཅིག་ཡོད་པ་དེ་ང་ཚོས་ཧ་གོ་བ་ཡིན་ན། ཨ་ནི་ང་ཚོས་ག་རེ་ལ་མགོ་ཚོས་ཐུབ་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོའི་བོད་སྐད་དེ་ཡང་གནའ་སྔོན་མ་ད་རྦད་དེ་དུས་རབས་བདུན་པ་བརྒྱད་པ་ནས་སྐབས་ནས་བཟུང་སྟེ་ད་ལྟ་ཡོད་བཞིན་པ་ད་ག་རང་འཇགས་འདྲ་འདི་འགྲོ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ལ་ཡར་རྒྱས་ཕྱིན་མེད་པ་དང་དེ་ལ་ཡང་ཚགས་ཚུད་རང་བཞིན་མེད་པ་དང་གཏན་འབེབས་རང་བཞིན་མེད་པ་དེ་འདྲས་ཅིག་ང་ཚོས་མཐོང་ཐུབ་ཀྱི་འདུག་ཨིན་ཇི་སྐད་དེ་རིམ་པས་རིམ་པས་ཕྱིན་ཡར་རྒྱས་ཕྱིན་པའི་རྣམ་པ་ཅིག་ང་ཚོས་མངོན་གསལ་དོད་པོའི་ཐོག་ནས་མཐོང་ཐུབ་ཀྱི་ཡོད་པ་ཡིན་དུས། ད་ལྟ་རྒན་ལགས་གསུང་དུས་ཨིན་ཇིའི་སྐད་འདི་ཐོག་མར་བྱུང་བ་ནས་བྱས་རིམ་པས་བྱས་ཡར་རྒྱས་ཕྱིན་པའི་རྣམ་པ་ཅིག་འདུག་གསུང་གི། བྱས་ཙང་འདིའི་བརྒྱུད་རིམ་ནང་ལོགས་ནས་ང་རང་ཚོའི་བོད་སྐད་ཡིག་དེ་ཐོག་མར་ནི་བོད་ཡིག་འདི་གསར་དུ་ད་བཟོས་གནང་བ་ནས་ད་ལྟ་བར་ལ་ཡང་ཅིག་ཡར་རྒྱས་ཀྱི་བྱུང་རིམ་དེ་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་གཟིགས་ཚུལ་རེ་ག་འདྲས་བྱུང་གནང་ཡོད་ན། ཨོ་ལགས་ལགས་ལགས་རེད། སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཨིན་ཇི་སྐད་ཡིག་དེ་ཡར་རྒྱས་ག་འདྲས་ཅིག་ཕྱིན་ཡོད་རེད་ཅེས་ལབ་པ་ཡིན་ན། ད་དེ་ལ་བཟང་ཕྱོགས་ངན་ཕྱོགས་གཉིས་ཀ་ལ་ལྟ་ཆོག་གི་རེད་བསམ་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ནས་བརྩིས་པའི་ལོ་300་ཅིག་གི་གོང་ལ་བྲིས་བཞག་པའི་ཨིན་ཇི་གི་རྩོམ་ཡིག་ཅིག་ང་ཚོས་ཀློག་པ་ཡིན་ན་གོ་མ་ཐུབ་ཡའི་གནས་ཚུལ་ཆགས་ཡོད་རེད། ཡིན་ན་ཡང་ང་ཚོས་ད་ནས་བརྩིས་པའི་ལོ་300་དང་ཕར་བཞག་ད་ནས་བརྩིས་པའི་ལོ་1000་གི་གོང་ལ་བྲིས་བཞག་པའི་བོད་ཡིག་ཅིག་ཡིན་པ་ཡིན་ན་ཡང་ང་ཚོས་ཀློག་ཐུབ་ཀྱི་ཡོད་རེད། ང་ཚོས་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་སྐད་ཡིག་དེ་ལ་ད་ཡར་རྒྱས་དང་ཉམས་ཆག་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་མ་བྱས་པ་བྱས་ནས་ཡིན་ན་ཡང་འགྱུར་བ་ཞེ་དྲག་ཕྱིན་ཡོད་མ་རེད། ཨིན་ཇི་སྐད་ཡིག་དེ་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ཡིན་པ་ཡིན་ཙང་ད་ངས་འགྱུར་བ་དེ་ངས་ཡར་རྒྱས་རེད་ཟེར་ནས་ལབ་ཀྱི་ཡོད། ད་ལྟ་ང་ཚོ་འགྱུར་བ་མ་ཕྱིན་པ་དེ་ངས་ཉམས་ཆག་རེད་ཟེར་ནས་ལབ་ཀྱི་ཡོད། ད་གང་ལྟར་འགྱུར་བ་མ་ཕྱིན་པ་དེ་ལ་ཡང་ཡོན་ཏན་ཡོད་ཆོག་གི་རེད་ལ། འགྱུར་བ་ཕྱིན་པ་དེ་ལ་ཡང་ཡོན་ཏན་ཡོད་ཆོག་གི་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོས་ཀྱི་བོད་སྐད་རང་གི་ངོ་བོ་གི་འགྱུར་བ་ག་འདྲས་ཅིག་ཕྱིན་ཡོད་རེད། ཡར་རྒྱས་ག་འདྲས་ཅིག་ཕྱིན་ཡོད་རེད་ཟེར་ནས་ལྟ་ཡོང་དུས། ང་ཚོ་སྔོན་མའི་གི་ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་སྐབས་ནས་བཟུང་སྟེ། ཡང་མིན་ན་དེའི་སྔོན་ནས་བཟུང་སྟེ་ཡི་གེ་བྲི་སྟངས་རང་འཇགས་ད་ལྟ་ལ་ཡང་འགྲོ་བཞིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་སྔོན་མའི་འགྲོ་སྟངས་གཞི་བཞག་བྱས་ནས་ད་ལྟ་མ་འགྲོ་བ་ཡིན་ན་ཧ་ལམ་སྒྲིག་གཞི་ཞིག་དང་འགལ་བའི་བཟོ་འདྲ་པོ་དང་དེ་ལ་དཔེ་ཁ་རྡུང་རག་ཡག་གི་ཉེན་ཁ་དེ་འདྲ་ཆགས་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་སྐད་ཡིག་དེ་རིམ་པས་རིམ་པས་དུས་དང་ཁོར་ཡུག་དང་གནས་སྟངས་ལ་འཚམས་པའི་བྱས་ནས་འགྱུར་བ་གཏང་དགོས་ཡ་དེ་རེད་མ་གཏོགས་དེ་བས་སྔོན་མ་རང་འཇགས་བྱས་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བཟོ་འདྲ་པོ་བྱས་ནས་དཔེ་བརྟན་པོ་བྱས་ནས་བསྡད་དགོས་ཡ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ལོ། སྐད་ཡིག་གི་ཡར་རྒྱས་ཀྱི་ཚད་གཞི་དེ་ག་འདྲས་རེ་ཅིག་འཛིན་དགོས་ཀྱི་ཡོད་རེད། ད་ད་ལྟ་གསུང་དུས་ཅིག་གི་ང་རང་ཚོ་ད་བོད་ཡིག་ཆ་བཞག་པ་ཡིན་ན་སྔ་མོའི་བོད་ཡིག་ཡིན་ནའི་ད་ལོ་ནི་བརྒྱ་ཕྲག་གི་གོང་གི་བོད་ཡིག་འདི་ད་ལྟའི་ཀློག་པ་ཡིན་ནའི་ཀློག་ཐུབ་ཀྱི་ཞེས་ཅིག་གསུང་གི་ཡོད་རེད། དབྱིན་སྐད་དེ་ཡིན་པ་ཡིན་ན་ལོ་300་གོང་གི་དབྱིན་ཇི་དང་ད་ལྟའི་བར་དུ་ལ་ནི་འགྱུར་བ་ཆེན་པོ་ཅིག་སོང་དུས། གལ་སྲིད་ཡང་ང་རང་ཚོ་ད་ལོ་བརྒྱ་ཕྲག་གོང་གི་ལོ་རྒྱུས་ཀྱི་དེབ་ཡིན་ནའི་རེད། འདི་འདྲས་ཅིག་ལ་ད་བོད་པའི་གཞོན་སྐྱེས་ཅིག་གིས་ཀློག་བྱས་བྱས་གོ་རྟོགས་ཐུབ་པ་ཡིན་པ་ཡིན་ན། འདི་ཡིས་གཞོན་སྐྱེས་དེ་ཕན་ཐོགས་འབྱུང་གི་ཡོད་རེད། ལོ་300་དབྱིན་ཇིའི་ཅིག་གོང་གི་སྐད་ཡིག་འདི་ཀློག་མ་ཐུབ་པ་ཡིན་ན། ཨ་ནི་འདི་གའི་ཐོག་ལ་མགོ་མ་ཚོས་པ་དང་འདི་འདྲས་ཅིག་ཡོང་གི་ཡོད་དུས། བྱས་ཙང་སྐད་ཡིག་ཡར་རྒྱས་ཀྱི་ཚད་གཞི་དེ་ག་འདྲས་རེ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨོ་ལགས་སོ་ལགས་སོ། ད་འདི་བདེན་པ་བདེན་རྐྱང་རེད། ད་ལྟ་ང་ཚོས་ལོ་ད་མང་པོ་ཅིག་གི་གོང་ལ་བྲིས་བཞག་པའི་རྩོམ་ཡིག་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། ང་ཚོ་ཀློག་ཐུབ་ཀྱི་ཡོད་རེད། འདི་ཁེ་བཟང་ཅིག་རེད། འདི་ཡང་ཅིག་ལེགས་ཆ་ཅིག་རེད་བསམ་འདུག་ཡིན་ན་ཡང་ཨ་ནི་དབྱིན་ཇི་དེ་ཚོ་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལ་ཞན་ཆ་ཅིག་དང་དཀའ་ངལ་ཅིག་ཡོད་རེད། ད་ཡིན་ན་ཡང་ད་ངས་ད་ལྟ་སྐད་ཡིག་ཡར་རྒྱས་ཟེར་བསྡད་ཡ་འདི་དོན་དག་རྡོག་རྡོག་འདྲ་ཅིག་ག་རེ་ཞུ་གི་ཡོད་རེད་ལབ་དུས། ད་ལྟ་ང་ཚོ་གི་སྐད་ཡིག་བེད་སྤྱོད་བཏང་བཞིན་པའི་སྐད་ཡིག་འདི་ལོ་300་400་གི་གོང་ལ་བེད་སྤྱོད་བཏང་བསྡད་པའི་སྐད་ཡིག་དེ་རང་འཇགས་ཡིན་པ་ཡིན་ཙང་། ད་ལྟ་གི་དེང་རབས་ཀྱི་མི་དེ་གས་ང་ཚོ་དེང་རབས་ཀྱི་བོད་པའི་གཞོན་སྐྱེས་དེ་ཚོ་གིས་སྐད་ཡིག་དེ་བེད་སྤྱོད་བཏང་ཡོང་དུས་སྐད་ཡིག་དེ་ཁ་ལ་མ་བདེ་བ་དང་ལག་ལ་མ་བདེ་བ་ཡོང་གི་ཡོད་རེད་ལ། དེ་འདྲ་ཡིན་པ་ཡིན་ཙང་ཉིན་རེ་ནས་ཉིན་རེ་སྐད་ཡིག་དེ་དང་རང་བཞིན་གྱི་ཐག་ཉེ་བོ་ཆགས་ཐུབ་ཡོད་མ་རེད། སྐད་ཡིག་དེ་དང་ཐག་ཉེ་བོ་མ་ཆགས་པ་དེའི་ཚོད་ཀྱིས་ཨ་ནི་སྔོན་མའི་གི་གཞུང་ལུགས་དེ་ཚོ་ད་ལྟ་རྒྱུ་ཕར་བཞག་ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐ་ན་ཨ་ནི་གཅིག་གི་ཁྲོམ་ལ་འགྲོ་ནས་ཅ་ལག་ཅིག་ཉོ་དགོས་ཡོད་ན་ཅ་ལག་དེ་གི་ཐོ་རྒྱག་ཡ་ཡན་ཆད་ནས་ང་ཚོ་བོད་ཡིག་ནང་ལ་རྒྱག་ཡ་གི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། དཀའ་ངལ་འདི་ནང་དོན་གྱི་ཆ་ནས་ཡིན་ན་སྐད་ཡིག་འདི་སྐད་ཡིག་ད་ག་རང་ཡིན་པ་གང་ཞིག་ལ་ནང་དོན་འདི་ད་ང་རང་ཚོ་ཐ་སྙད་མ་འདང་པ་དང་འདིའི་ནང་དོན་འདི་གས་ཀྱི་ཐོག་ནས་ད་ལྟའི་གཞོན་སྐྱེས་ཚོས་ཡང་དབྱིངས་མ་སླེབས་ཡ་ད་འདི་ཅིག་ཆགས་ཀྱི་ཡོད་ན་ཡང་ག་འདྲས་རེ་ཅིག་ཡིན་ན། ད་འདི་གནས་ཚུལ་མང་པོ་ཡིན་ཆོག་གི་འདུག་བསམ་གྱི་འདུག་དཔེར་ན་ང་རང་གིས་ད་ལྟ་ངས་གང་ལབ་པ་དེ་ཡིན་གཅིག་མིན་གཅིག་དེ་ཡིན་དགོས་རེད་བསམ་ཡས་ཀྱི་དེ་འདྲས་ཀྱི་ཡང་ཅིག་ལྟ་བ་གང་ཡང་མེད་དེ། གང་ལྟར་མང་ཅིག་དེ་ཡོང་དུས་ཙམ་པ་ལ་ཡི་གེ་གི་ད་དབྱིན་ཇི་སྐད་མ་སོང་ན་སི་ཊྲག་ཅར་ཅིག་རེད་པ། ཚིག་སྦྱོར་དེ་ཡིན་ཚད་ནས་གནའ་སྔ་མོའི་གི་ཚིག་སྦྱོར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་དཔེར་ན་ཆ་བཞག་པ་ཡིན་ན་ང་གཉིས་སྐད་ཆ་དེ་བཤད་པ་ཡིན་ན་སྐད་ཆ་བཤད་ཡས་དེ་ལོགས་ཀ་ཅིག་བཤད་ཀྱི་ཡོད་རེད། ང་གཉིས་སྐད་ཆ་གང་བཤད་པ་དེ་མར་ཡིག་ཐོག་ལ་ཕབ་བྱས་ནས་ཡིན་པ་ཡིན་ན་ཡིག་ཐོག་ལ་ཕབ་ཡས་དེ་ལོགས་ཀ་ཅིག་ཕབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་སྐད་དང་ཡི་གེ་གཉིས་ཀྱི་བར་ཐག་དེ་ཇེ་རིང་ནས་ཇེ་རིང་དང་དེ་འདྲས་འགྲོ་བསྡད་པའི་གནས་ཚུལ་ཅིག་ཡོད་པ་ཡིན་ཙང་ཨ་ནི་ང་ཚོའི་གཞོན་སྐྱེས་དེ་གས་དེ་གིས་ཅིག་ལབ་ཡས་དེ་གཅིག་ལབ་དགོས་ཀྱི་འདུག་བྲིས་ཡས་དེ་གཅིག་བྲིས་དགོས་ཀྱི་འདུག་བྱས་ནས་རི་ཊན་ལེང་གུ་ཨེཇ་དང་སི་པོ་ཀན་ལེང་གུ་ཨེཇ་གཉིས་ཀྱི་དཀའ་ངལ་དེ་བར་ཐག་དེ་རིང་དུ་རིང་དུ་འགྲོ་གི་ཡོད་རེད་པ། དབྱིན་ཇི་སྐད་ཡིག་ནང་ལོགས་ལ་འདི་ཡིན་ན་དེ་འདྲས་མ་རེད་པ། སྤྱི་ཡོངས་ཀྱི་ཆ་ནས་སི་པོ་ཀན་དང་རི་ཊན་གཉིས་ཏོག་ཙམ་ཅིག་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་དོན་དངོས་མང་ཆེ་བ་ཅིག་ལ་ཁྱེད་རང་གི་ཁ་ནས་མར་ག་རེ་ལབ་ཡིན་ནའི་དེ་ཡིག་ཐོག་ལ་མར་ཕབ་ཡས་ཡོད་པ་དང་ཡིག་ཐོག་ལ་གང་བཀོད་ཡོད་པ་དེ་ཁ་ནས་མར་ལབ་ཡིན་ན་ཡང་ག་ལ་གང་འཚམ་ཅིག་ར་འཕྲོད་ཡ་དེ་འདྲའི་ཡོང་གི་ཡོད་རེད་པ། འོ་དེས་ང་ཚོ་བོད་སྐད་ནང་ལོགས་ལ་དེའི་གི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་དྲག་ཅིག་འཕྲད་ཀྱི་འདུག་བསམ་འདུག་ད་དེའི་སྒང་ལ་བསམ་བློ་ཅིག་བཏང་ཡོང་དུས་ང་ཚོ་བོད་པའི་ཁ་སྐད་ནང་བཞིན་བྱས་ནས་བྲིས་དགོས་ཀྱི་འདུག་ཟེར་ནས་དགོངས་པ་བཞེས་མཁན་དེ་འདྲས། དཔེར་ན་ཆ་བཞག་ན་མཁས་དབང་རག་ར་རིན་པོ་ཆེ་གིས་ཁོང་རྣམ་པ་ཚོས་ཀྱིས་དགོངས་པ་དེ་འདྲས་བཞེས་གནང་གི་ཡོད་རེད། ཡིན་གཅིག་མིན་གཅིག་གིས་ད་ལྟ་ང་ཚོ་དེ་ཁ་སྐད་དང་ཁ་སྐད་དེ་སྐད་ནང་ལ་མར་སླེབས་ཐུབ་པ་ཅིག་བྱས་པ་ཡིན་ན། བརྡ་སྤྲོད་ཟེར་བ་ཡིན་ན་ཡང་མང་གི་བརྡ་འཕྲོད་ཡ་ཅིག་བྱུང་བ་ཡིན་ན་དེ་ཕན་ཐོགས་ཡོང་ཚར་རེད་པ། དེ་འདྲ་ཡིན་ཙང་། མཁས་དབང་རག་ར་རིན་པོ་ཆེ་གིས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེ་ཚོ་གི་ནང་ལ་གཟིགས་པ་ཡིན་ན། ཁ་སྐད་རང་བྲིས་ཡག་གི་འབད་བརྩོན་གནང་ཡོད། ད་འདི་ངའི་བསམ་པ་བྱས་པ་ཡིན་ན་སྐད་ཡིག་རྒྱུན་རིང་པོ་གནས་ཡ་ལ་ངེས་པར་དུ་དེ་ཡིས་ཕན་ཐོགས་ཆེན་པོ་འདུག་བསམ་འདུག་ཡིན་ན་ཡང་ད་ཡང་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་གིས་ཡང་དགོངས་པ་བཞེས་ཕྱོགས་ཅིག་ལ་ཡ་དེ་འདྲའི་ཁ་སྐད་རང་ཡི་གེ་ནང་ལ་མར་བྲིས་ཀྱིན་བསྡད་པ་ཡིན་ན་ནམ་ཞིག་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ནང་གི་གོ་དོན་དེ་ཚོ་མ་རྟོགས་པ་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་བཀའ་འགྱུར་བསྟན་འགྱུར་རྩ་ཆེན་པོ་བརྩི་བསྡད་མཁན་གྱི་མི་དེ་གས་ཀྱིས་ཡང་དགོངས་པ་དེ་འདྲ་བཞེས་ཀྱི་ཡོད་རེད། ད་ང་ཚོས་བཀའ་འགྱུར་བསྟན་འགྱུར་གོ་བ་ལེན་ཡ་དེ་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་པས། སྐད་ཡིག་དེ་རྒྱུན་གནས་ཐུབ་ཡ་ལ་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་གིས་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་བསམ་འདུག་འདི་སོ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 ་གིས་ག་རེ་ལ་གལ་ཆེན་པོ་མཐོང་གི་ཡོད་པ་ཡིན་ནའི་དེ་ལ་གཞི་བཞག་བྱས་ནས་འགྲོ་ཡ་ཅིག་རེད་ཤག་ལགས་སོ། བྱས་ཙང་འདིའི་བརྒྱུད་རིམ་ནང་ལོགས་ལ་རྒན་ལགས་ཁྱེད་རང་གིས་དབྱིན་སྐད་དང་ཡང་བོད་སྐད་གཉིས་ཀྱི་ད་འཕེལ་རིམ་གྱི་ཐོག་ནས་ཞིབ་འཇུག་གནང་པ་ཅིག་རེད་ལ། ཡིན་ནའི་ནི་དབྱིན་བོད་སྐད་བརྡ་ཞིབ་བསྡུར་ཞུ་ཡག་གི་ཕྱག་དེབ་འདིའི་ནང་ལོགས་ལ་ཡང་བོད་ཡིག་དང་དབྱིན་ཡིག་གི་མིང་གི་རྣམ་གཞག་དང་ཡང་ན་ཚིག་གི་རྣམ་གཞག་རེད། འདི་འདྲས་ཀྱི་ད་དབྱེ་བ་ཅིག་ཕྱེ་གནང་འདུག་ཨང་། འདི་གའི་བར་དུ་ལ་ད་བོད་སྐད་དང་དབྱིན་སྐད་བར་དུ་ལ་ཁྱད་པར་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་ཡང་ཁྱད་པར་ཡོད་པ་གང་ཞིག་ལ་ཡང་སྐད་ཡིག་ཅིག་ཡིན་དུས་ག་ནས་སྤྱིར་ཡང་ཅིག་འགྲོ་སྟངས་དང་མང་པོ་ཅིག་འདི་ཡང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ད་འདི་ངས་ང་རའི་གི་དེབ་འདིའི་ནང་ལོགས་ལ་ཏོག་ཙམ་ཤུགས་རྒྱབ་ས་འདྲ་པོ་གཙོ་བོ་གཅིག་དེ་ར་སྤྲེལ་གཉིས་པ་མིང་གི་རྣམ་གཞག་སྐོར་དེ་ཡིན། གང་ཡིན་ཞུས་པ་ཡིན་ན་ད་ཕལ་ཆེར་སྒྲོལ་དཀར་ལགས་ཀྱིས་མཁྱེན་གྱི་རེད་པ། ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་བསླབ་གནང་དུས་གཅིག་སུམ་རྟགས་འདྲ་གཅིག་བསླབ་པ་ཡིན་ན་ད་སུམ་རྟགས་བསླབ་བྱས་ནས་རྣམ་དབྱེ་དང་པོ་རེད། ཨ་ནི་རྫོགས་པ་རེད། རྣམ་དབྱེ་དང་པོ་ངོ་བོ་དང་བསྟུན་པ་རེད། དཔེར་ན་ཀ་བ་བུམ་པ་མི་སློབ་ཕྲུག་དགེ་རྒན་འདུག་བྱས་ནས་རྫོགས་འགྲོ་གི་འདུག་དངོས་གནས་བྱས་པ་ཡིན་ན་རྣམ་དབྱེ་དང་པོ་དེའི་སྐབས་ལ་མིང་གི་རྣམ་གཞག་ཡག་པོ་ཅིག་བསླབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དང་། མིང་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་གྲུབ་སྟངས་དེ་རྗེས་གྲུབ་ཀྱི་ཐོག་ནས་གྲུབ་སྟངས་དང་འདོད་རྒྱལ་གྱི་ཐོག་ནས་གྲུབ་སྟངས། ད་ག་ནང་བཞིན་གྱི་མིང་དེ་བྱ་ཚིག་ལ་བརྟེན་ནས་གྲུབ་སྟངས་དང་ཁྱད་ཚིག་ལ་བརྟེན་ནས་གྲུབ་སྟངས་དེ་གས་དེ་ང་ཚོ་ཞིབ་ཚགས་པོ་ཅིག་ཤེས་དགོས་ཀྱི་འདུག་བསམ་འདུག་དཔེར་ན་ཆ་བཞག་པ་ཡིན་ན་དབྱིན་ཇིའི་ནང་ལོགས་བྱས་པ་ཡིན་ན་མིང་དེ་གྲུབ་ལུགས་གྲུབ་སྟངས་དེ་ལ་རྣམ་གཞག་མང་པོ་ཞེ་པོ་ཅིག་བྱས་ནས་བྱ་ཚིག་ལས་གྲུབ་པའི་མིང་ཚིག་དེ་གས་དེ་གྲུབ་སྟངས་ལོགས་ཀ་ཅིག་ཡོད་རེད་པ། ད་ང་ཚོ་གི་བོད་སྐད་ཀྱི་ནང་ལོགས་ལ་ཡོད་པའི་མིང་ཚིག་ཕལ་མོ་ཆེ་དེ་བྱ་ཚིག་ལ་བརྟེན་ནས་གྲུབ་བཞག་པ་ཅིག་གི་མིང་ཚིག་ཆགས་ཀྱི་འདུག་ག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཅིག་ལག་ཐོགས་ཁ་པར་ལབ་ཡིན་ན་ཡང་ལག་པ་ལ་ཐོགས་པ་བྱས་ནས་ཐོགས་ཟེར་བའི་བྱ་ཚིག་ཅིག་བེད་སྤྱོད་བཏང་བྱ་ཚིག་ཡར་སྡོམ་བྱས་ནས་ཆགས་ཀྱི་ཡོད་རེད་པ། བྱ་ཚིག་ད་གང་ཅི་མདོར་བསྡུས་ན་ང་ཚོའི་བོད་པའི་གི་མིང་ཚིག་ཕལ་མོ་ཆེ་དེ་བྱ་ཚིག་ལ་བརྟེན་ནས་གྲུབ་བཞག་པ་ཅིག་ཆགས་ཀྱི་ཡོད་རེད་པ། བྱ་ཚིག་ལ་བརྟེན་ནས་གྲུབ་བཞག་པ་ཅིག་ཆགས་དུས་ཙམ་པ་ལ་བྱ་ཚིག་དེ་ལ་འདས་པ་དང་མ་འོངས་པ་ད་ལྟ་བ་སྐུལ་ཚིག་ག་རེ་ལ་བརྟེན་ནས་གྲུབ་བཞག་པའི་ཨ་ནི་ཆགས་ཀྱི་ཡོད་རེད་ཟེར་ནས་ལབ་ཡོང་དུས་དེ་ལ་བརྟན་པའི་རང་བཞིན་མེད་པ་བྱས་ནས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཆིབས་བསྒྱུར་ཟེར་ནས་བྲིས་པ་ཡིན་ན་ཆིབས་བསྒྱུར་ཟེར་ཡ་བསྒྱུར་དེ་ལ་ཡང་ཨ་ནི་བ་སྔོན་འཇུག་ཡོད་རེད་ཡོད་མ་རེད། དེ་ཡང་བྲིས་སྟངས་ལོགས་ཀ་ལོགས་ཀ་བྱས་ནས་བརྟན་པའི་རང་བཞིན་མེད་པ་དང་། ད་ལྟ་ངའི་གི་དེབ་དེ་ལ་དབྱིན་བོད་སྐད་བརྡ་ཞིབ་བསྡུར་ཟེར་ནས་འགྲན་བསྡུར་ཟེར་ཡ་གི་བསྡུར་དེ་ལ་ཡང་བ་སྔོན་འཇུག་ཡོད་རེད་ཡོད་མ་རེད། སློབ་ཚན་ཁྲིད་སློབ་ཁྲིད་ཟེར་ཡ་འདྲ་པོ་ཅིག་ཡིན་ན་སློབ་ཁྲིད་ཟེར་ཡ་སྔོན་འཇུག་ལ་སྔོན་འཇུག་ཡོད་རེད་ཡོད་མ་རེད། ལགས་འོང་ལགས་འོང་། ཨ་ནི་འགྲན་བསྡུར་ཟེར་ཡ་དེ་ལ་བསྡུར་དེ་ལ་བེད་སྤྱོད་ག་རེ་བཏང་གི་རེད་ཟེར་ཡ་གི་དེ་འདྲས་ཀྱི་མིང་ཚིག་གི་བརྟན་པའི་རང་བཞིན་མེད་པ་དེ་གིས་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ནས་ད་ག་རེ་ཐམ་པའི་ཐམ་པའི་ལ་ད་འདི་ནོར་བ་རེད་འགྲིག་པ་རེད་ཟེར་ལབ་ཡ་མེད་རྒྱུ། བརྟན་པའི་རང་བཞིན་མེད་པ་དེ་ང་ཚོ་མིང་གི་རྣམ་གཞག་གི་ཐད་ལ་ཤུགས་ཆེན་པོ་ཞིག་རྒྱབ་དགོས་འདུག་དེ་འདྲས་ཞིག་བརྒྱབ་པ་ཡིན་ན་མིང་གི་རྣམ་གཞག་དེ་གི་གྲུབ་སྟངས་དེ་ཡག་པོ་ཞིག་ཤེས་སོང་ན་ཨ་ནི་རྗེས་མ་འདི་གི་ཐ་སྙད་གཏན་འབེབས་བྱ་ཡ་ལ་ཡང་སྟབས་བདེ་པོ་ཞིག་ཆགས་ས་རེད་བསམ་འདུག་དེ་བྱས་ནས་ངས་དེབ་འདིའི་ནང་ལོགས་ལ་མིང་གི་རྣམ་གཞག་འདིའི་སྐོར་ལ་ཞིབ་ཚགས་པོ་འདྲ་ཅིག་བཤད་ཡོད་ལ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ཁྱད་ཚིག་གི་རྣམ་གཞག་ཞིག་འདུག་ག་ཁྱད་ཚིག་གི་རྣམ་གཞག་དེ་ངས་འདི་ནང་ལ་དཔེ་ཏོག་ཙམ་ཞིབ་ཚགས་པོ་འདྲ་ཅིག་བཤད་ཡ་འབད་བརྩོན་བྱས་ཡོད། ང་ཚོ་ཁྱད་ཚིག་གི་རྣམ་གཞག་དེ་ཨིན་ཇིའི་ནང་ལོགས་ལ་ཡིན་པ་ཡིན་ན་noun དང་adjective བྱས་ནས་adjective གི་རྣམ་གཞག་དེ་ཁྱད་ཚིག་གི་རྣམ་གཞག་དེ་ལོགས་ཀ་ཅིག་སྟོན། དམིགས་བསལ་གྱི་ཁྱད་ཚིག་གྲུབ་སྟངས་ཤིག་ད་བྱས་ནས་ལོགས་ཀ་ཡོད་རེད་པ། ཡིན་ནའི་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཁྱད་ཚིག་གི་རྣམ་གཞག་དེ་དེ་ཙམ་གྱི་རྒྱས་པོ་མེད་པ་ཡིན་ཙང་ཨ་ནི་མཚམས་རེ་མཚམས་རེ་ལ་ཡ་ཁྱད་ཚིག་ཏག་ཏག་ཅིག་སྦྱོར་མ་ཤེས་བྱས་ནས་དཀའ་ངལ་ཞེ་དྲག་འཕྲད་བསྡད་ཡ། དབྱེ་བ་ཕྱེ་མ་ཐུབ་བྱས་ཏེ། དེའི་རྐྱེན་བྱས་ནས་ཁྱད་ཚིག་གི་ལྡོག་ཟླའི་གི་རྣམ་གཞག་ལགས་འོང་ལགས་འོང་། དབྱེ་བ་ཕྱེ་མ་ཤེས་པ་བྱས་ནས་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད་འདུག་དེ་འདྲ་ཡིན་ཙང་ངས་ཁྱད་ཚིག་གི་རྣམ་གཞག་དེ་ཏོག་ཙམ་ཞིབ་ཚགས་པོ་བྱས་ཡོད་ལ། ད་ག་ནང་བཞིན་གྱི་ལྡོག་ཕྱོགས་ཁྱད་ཚིག་ལས་འཕྲོས་པའི་ལྡོག་ཕྱོགས་ཀྱི་རྣམ་གཞག་ཅིག་ཡོད་རེད་པ། ལྡོག་ཟླའི་རྣམ་གཞག་དེ་དཔེར་ན་ཆ་བཞག་པ་ཡིན་ན་མཐོ་བ་ཞིག་ལབ་པ་ཡིན་ན་དེ་ལ་དམའ་བ་ཅིག་ཟེར་ཡ་དེ་ཐ་སྙད་ཏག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 ་ཕར་ཚུར་ཏག་ཏག་གི་དེ་གི་ཟླས་དྲངས་པའི་ལྡོག་ཟླའི་རྣམ་གཞག་དེ་གསལ་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་མེད་པ་བྱས་ནས་དེང་སང་གཞོན་སྐྱེས་དེ་ཚོ་གི་ནང་ལོགས་ལ་ཡ་སྲབ་སྲབ་ཟེར་ཡ་དེ་གི་མཐུག་པོ་ཟེར་ཡ་དེ་དང་མཉམ་དུ་བེད་སྤྱོད་བཏང་མ་ཤེས་པ་བྱས་ནས་མཚམས་རེ་མཚམས་རེ་ལ་ཡ་མི་མཐུག་པོ་ཞིག་འདུག་ཡིན་ཟེར་ཡ་ཚོ་འདྲ་གི་དང་། དངོས་གནས་དེབ་རྒྱགས་པ་ཞིག་འདུག་ཟེར་ཡ་འདྲ་བོ་དེ་གི་བེད་སྤྱོད་བཏང་བསྡད་ཡ་དེ་ཡོང་བསྡད་ཀྱི་འདུག་ཨ། སྐད་འདི་མང་ཆེ་བ་འདི་ང་ཚོ་ཁྱད་ཚིག་གི་རྣམ་གཞག་དེ་གསལ་པོ་ཅིག་མ་བྱུང་བ་རེད་ཤག་དབྱིན་ཇིའི་ནང་ལོགས་ལ་འདི་འདྲ་མེད་པ་ཡིན་ན་ཡང་བོད་ཡིག་གི་ཐོག་ནས་ཡིན་པ་ཡིན་ན་ང་རང་ཚོའི་སྐད་ཡིག་འདི་ཕྱུག་པོ་ཡིན་པས་ཡང་ཐ་སྙད་ཡང་འདི་འདྲའི་ཐོག་ཡིན་ན་ཐ་སྙད་སྣ་ཁ་མ་འདྲ་མང་པོ་ཅིག་ཡོད་པ། དོན་དག་འདི་གཅིག་པ་ཡིན་པ་ཡིན་ནའི་ཐ་སྙད་དེ་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཡང་ཕྱུག་པོ་ཅིག་ཡོད་དུས་ད་གཞན་དག་དང་མ་འདྲ་གི་ཡང་དམིགས་བསལ་ཅིག་ཆགས་ཀྱི་ཡོད་པ་འདི་ཡང་གཅིག་ནས་ཡིན་ན་ང་རང་ཚོའི་ཁྱད་ཆོས་རེད། ཡང་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ཕྲུ་གུས་ཡང་གཅིག་གི་ལམ་སང་རྟོགས་ཐུབ་ཡ་དང་དེ་གས་ཀྱི་ཐོག་ལ་གཞན་དག་དང་མ་འདྲ་གི་འགྲེལ་བཤད་ཞིབ་ཚགས་སུ་ཅིག་གི་རྒྱབ་དགོས་ཀྱི་ཡོད་རེད་པ། ལགས་རེད་ལགས་རེད། ད་ངས་ད་སྐད་ཡིག་ཟེར་ཡ་དེ་ཡང་ཕྱུགས་ལྷོད་ཟེར་ཡ་དེ་ཡང་ལྟ་གི་ལྟ་གི་ཅིག་བྱས་ཡ་རེད་ཤག་མཚམས་རེ་མཚམས་རེ་གནས་ཚུལ་བྱེ་བྲག་པ་ཁ་ཤས་ཁ་ཤས་ཀྱི་ཐད་ལ་ཨིན་ཇི་སྐད་ཡིག་ལས་བོད་སྐད་ཕྱུག་པ་དེ་འདྲའི་ཏན་ཏན་ཡོང་གི་འདུག་ཡིན་ན་ཡང་མཚམས་རེ་མཚམས་རེ་ལ་ཡང་གནས་ཚུལ་བྱེ་བྲག་པ་དེ་འདྲའི་དང་ཚོར་སྣང་བྱེ་བྲག་པ་དེ་འདྲའི་ཡང་མར་གསལ་སྟོན་བྱེད་ཡག་གི་ཆེད་དུ་ཨ་ནི་ཡང་ཅིག་གི་བོད་སྐད་ཀྱི་མ་འདང་བ་དེ་འདྲའི་ཡང་རེད་རེད་རེད། སྐད་ཡིག་ནང་ལོགས་ལ་ཕྱུག་པ་དེ་འདྲའི་ཡོང་ཆོག་གི་འདུག་དེ་ཡིན་ཙང་ཡང་ཅིག་རྣམ་པ་ཐམས་ཅད་དུ་སྐད་ཡིག་དེ་ཕྱུག་པ་ཡིན་པ་དང་སྐད་ཡིག་གཅིག་དེ་ ཕྱུག་པོ་མེད་པ་འདི་འདྲས་ཀྱི་ཡང་བཤད་ཐུབ་ཡ་ཅིག་རྩ་བ་ཉིད་ནས་མི་འདུག་བསམ་སོང་། ད་རེད་རེད། ད་འདི་ཡང་ཅིག་སྐད་ཡིག་སོ་སོ་སོ་ལ་དམིགས་བསལ་གྱི་ཁྱད་ཆོས་རེ་རེ་ཅིག་ཡོད་རེད་ལ། ང་ཚོ་གོང་ལ་ངོ་སྤྲོད་གནང་དུས་ལྡོག་ཕྱོགས་ཀྱི་ཚིག་ཡིན་ནའི་རེད། ཡང་དམིགས་བསལ་ད་ལྟ་འདི་ཅིག་ཟུར་འདོན་གནང་འདུག་ཨ། ཁྱད་ཚིག་བྱས་བྱས་ཟུར་འདོན་གནང་ཤག་བྱས་ཙང་འདི་གས་ཀྱི་ཐོག་ནས་ད་ཞིབ་ཚགས་པོ་ཅིག་ད་ལྟ་ཕྱག་དེབ་འདི་ནང་གླེང་གནང་ཡོད་རེད། འདི་དང་དུས་མཚུངས་ད་ད་ལྟ་གོང་ལ་ངོ་སྤྲོད་གནང་ཡ་འདི་གས་མིང་གི་རྣམ་གཞག་ཆགས་གནང་གི་ཡོད་རེད། རྒན་ལགས་ཁྱེད་རང་གིས་ཚིག་གི་རྣམ་གཞག་གི་ཐོག་ལས་ད་ག་ནང་བཞིན་གྱི་དབྱེ་བ་ཅིག་ཕྱེ་གནང་འདུག་ཨང་། ལགས་འོང་ལགས་འོང་། ད་ཚིག་གི་རྣམ་གཞག་དེ་ལས་ཨ་ནི་དཔེར་ན་དེའི་ནང་ལོགས་ནས་ངས་གལ་ཆེ་ཤོས་གཅིག་དཔེ་ཆོས་ཀྱི་རྣམ་གཞག་དེ་གསལ་སྟོན་བྱས་ཡོད། ད་ལྟ་དཔེ་ཆོས་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་བྱས་ཡོད་དུས་ཡང་རྣམ་པ་ཁ་ཤས་རྣམ་པ་ལྷན་རྒྱས་ཁ་ཤས་ཀྱི་སེམས་ནང་ལོགས་ལ་ཡང་དེ་གི་ཡང་ཏག་ཏག་ཅིག་ཞུ་ཐུབ་ཀྱི་ཡོད་མེད་ཤེས་མ་སོང་། དཔེ་ཆོས་ཟེར་ཡག་གི་ཐ་སྙད་འདི་བོད་ནང་ལོགས་ལ་མཁས་དབང་དཔའ་རིས་སངས་རྒྱས་ལགས་ཀྱིས་བེད་སྤྱོད་གནང་བཞག་པའི་ཐ་སྙད་ཅིག་རེད། ཨ་ནི་ཁོང་གིས་དཔེ་ཆོས་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་གནང་རྗེས་ནས་ཨིན་ཇིའི་ནང་ལོགས་ལ་ཨི་ཌི་ཡམ་ཟེར་བསྡད་ཡག་དེ་རེད་པ། ད་ལྟ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཨ་འདྲ་ཡོང་གི་ཡོད་པ། ག་དང་གོ་ཆོད་ཟེར་ཡག་བཟོ་འདྲ་པོ་རེད་པ། ཞབས་པད་ལྷམ་བཀབ་ཟེར་ཡག་བཟོ་འདྲ་པོ། ཨ་ནི་ཡང་ཕྱར་གྲུ་མཉམ་འདེགས་ཟེར་ཡག་འདྲ་པོ། དབུ་འོག་དཔུང་འདེགས་ཟེར་ཡག་བཟོ་འདྲ་པོ། སྤྱི་བོ་གནམ་བསྟན་ཟེར་ཡག་བཟོ་འདྲ་པོ། ཤ་ཟད་རུས་ཐུག་ཟེར་ཡག་འདྲ་པོ། འོ་འདི་གས་ཀྱི་ཐ་སྙད་འདི་གས་དེ་ཡང་ང་ཚོ་བོད་པ་ལ་ཕྱུག་པོ་ཞེ་པོ་ཅིག་རེད་ཤག་འདི་ཨིན་སྐད་ལས་བོད་པ་རྦད་དེ་ཁོ་རང་ཕྱུག་མཁན་བཟོ་འདྲ་ཅིག་མཐོང་གི་འདུག་ཐ་སྙད་ཆུང་ཆུང་ཅིག་གི་ནང་ལོགས་ལ་ཚིག་འབྲུ་རྐང་འདི་ག་ཚོད་རེད། ཚེག་པ་བཞི་གི་ནང་ལོགས་ལ་དོན་དག་ཆེན་པོ་ཞེ་པོ་དེ་འདྲ་བསྟན་འདུག་ནས་རི་བོང་གནམ་རྡིབ་ཟེར་ཡག་འདྲ་པོ། རྐྱེན་ངན་གྲོགས་ཤར་ཟེར་ཡག་འདྲ་པོ། དེ་འདྲས་ཀྱི་ཐ་སྙད་ཅིག་ཡོད་རེད་པ། ཞབས་པད་ལྷམ་བཀབ་ཟེར་ཡག་བཟོ་འདྲ་པོ། འོ་དེ་གས་ཀྱི་ཐ་སྙད་དེ་ང་ཚོ་ཕྱུག་པོ་ཞེ་པོ་ཅིག་རེད་ཤག་བསམ་བྱས་ནས་ནི་ངས་ཀྱི་དེབ་འདིའི་ནང་ལོགས་ལ་ངོ་སྤྲོད་འདི་ཅིག་མ་གཏོགས་བྱས་པས། ཆ་ཚང་ཅིག་ངས་ད་ལོ་དྲུག་ཅིག་གི་རིང་འདི་ལ་དཀའ་ལས་བརྒྱབ་ནས་ཡར་བསགས་བཞག་པ་དེ་ཡོངས་རྫོགས་འདི་ནང་ལ་བཀོད་པ་ཡིན་ན་དེབ་འདི་རྦད་དེ་ཤོག་གུ་700 800ཅིག་རེད། དེ་ཡིན་ཙང་ངས་འདི་ནང་ལ་ངོ་སྤྲོད་ཙམ་མ་གཏོགས་བཀོད་མེད། ལའོ། ད་ལོ་ངས་ད་ལྟ་ཟླ་བ་གཅིག་ཟླ་བ་གཉིས་ནང་ལོགས་ལ་འོ་འདི་Collection of Tibetan Idioms བྱས་ནས་གང་ལྟར་བོད་ཀྱི་དཔེ་ཆོས་ཕྱོགས་བསྒྲིགས་ཟེར་ཡག་གི་དཔེ་ཆོས་དེ་འདྲས་ངས་7000ཅིག་ཡར་རུག་རུག་བཟོས་ཡོད། ད་དེ་འདྲས་རེད། ཁ་ཡོད་ལག་ཡོད་དང་ཁ་ཚ་དགོས་གཏུགས་དང་། ད་ག་ནང་བཞིན་གྱི་ཞབས་པད་ལྷམ་བཀབ་ཟེར་ཡག་འདྲ་བོ། ཕོ་ཟད་མོ་ཐུག་ཟེར་ཡག་འདྲ་བོ་དང་། བྱ་རྒན་སྒྲོ་ཟད་ཟེར་ཡག་འདྲ་བོ་ཡོད་པ། འོ་དེ་ གས་བྱས་ཙང་ཚིག་འདིའི་རིགས་འདི་ད་ང་རང་ཚོ་ཡང་མི་རབས་ལ་འགྱུར་བ་ཕྱིན་པ་དང་དམིགས་བསལ་ད་བོད་སྐད་ཡིག་འདི་ཉམས་ཆག་ཕྱིན་པ་དང་འདི་འདྲས་ཀྱི་ད་དཀའ་ངལ་མང་པོ་ཅིག་གི་ཐོག་ནས་ཡང་ཚིག་མང་པོ་ཅིག་འདི་ད་བརླག་འགྲོ་གི་འདུག་ཨ། བྱས་ཙང་འདི་འདྲས་ཀྱི་ད་རྒན་ལགས་ཀྱིས་ཚུར་ཅིག་གི་བསྡུ་རུབ་གནང་ཡ་ད་འདི་འདྲས་ཀྱི་ཐོག་ནས་ཡང་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་དམིགས་བསལ་གྱི་ཡང་འདི་གའི་ཐོག་ལ་སློབ་གསོ་དང་ཁོང་ཚོ་ཅིག་གི་དཔེ་སྟོན་ཅིག་གནང་ཐུབ་ཡིན་ན། འདིས་མ་འོངས་པའི་ང་རང་ཚོའི་བོད་སྐད་ཡིག་འདི་ད་དངོས་གནས་ཅིག་གི་ཕྱུག་པོ་ཅིག་གི་གནས་ཐུབ་ཡ་ད་འདི་འདྲས་ཀྱི་ཐོག་ལ་དམིགས་བསལ་གྱི་ནུས་པ་ཅིག་གི་ཐོན་ཐུབ་ཀྱི་རེད་བསམ་གི། ལགས་རེད་ལགས་རེད། ད་འདི་ང་རའི་གི་འདི་ང་རའི་ཡང་ཏོག་བྱས་རྗེས་ཏོག་ཙམ་ཡིན་བསམ་གི་ཡོད་ད། ད་ཡིན་ཞུས་པ་ཡིན་ན་ངས་འདི་གའི་སློབ་གྲྭ་ཁག་ནང་ལོགས་ལ་ཡར་མར་འགྲོ་བསྡད་དུས་སྐབས་ལ་མཚམས་རེ་མཚམས་རེ་ལ་སྐད་ཆ་དྲིས་ཡོང་དུས་མཚམས་རེ་གི་ཕྲུ་གུ་ཁ་ཤས་ཀྱིས་ཁ་ཡོད་ལག་ཡོད་ཟེར་དུས་ཙམ་པ་ལ་ཁ་ཡོད་མཁན་དེ་ལག་པ་ཡོད་མཁན་བཟོ་འདྲ་ཅིག་ལ་གོ་འདུག་ངས། རེད་རེད་རེད་རེད། ད་ཁ་ཡོད་ལག་ཡོད་ཟེར་ཡ་དེ་གི་དོན་དག་ཧ་མ་གོ་བ་བྱས་ནས། ཨ་ནི་ཡང་གཅིག་གིས་ཡང་ཐེངས་མ་གཅིག་ལ་ཕྱིན་པ་ཡིན་པས་ནི་དགེ་རྒན་གཅིག་གིས་ཡང་ས་སྐྱེས་རྡོ་སྐྱེས་ཟེར་ཡ་དེ་ལ་ཡང་ས་སྒང་ལ་སྐྱེས་རྒྱུ་དང་རྡོ་སྒང་ལ་སྐྱེས་རྒྱུ་རེད་ཟེར་ནས་དེ་འདྲའི་ངོ་སྤྲོད་གནང་སྟེ་དེ་འདྲས་མཐོང་། ཁོ་པ་ཁྱེད་ནི་མི་འདུག་བསམ་གྱི་འདུག་ས་སྐྱེས་རྡོ་སྐྱེས་དང་ས་བཤད་རྡོ་བཤད་ཟེར་ཡ་འདྲ་བོ་དང་། རྒྱ་གྲགས་བོད་གྲགས་ཟེར་ཡ་འདྲ་བོ་དང་ཅིག་ག་རེ་ཞུ་དགོས་རེད་པས་ནི་ཁ་ཡོད་ལག་ཡོད་དང་ཁ་ཚ་དགོས་གཏུགས་ཟེར་ཡ་གི་ཐ་སྙད་དེ་གས་དེ་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་གོ་བ་རྒྱབ་ཕྱོགས་ནས་ལེན་ཡ་ཞིག་རེད་མ་གཏོགས་ཅིག་དེ་ས་སྒང་ལ་སྐྱེས་རྒྱུ་དང་རྡོ་སྒང་ལ་སྐྱེས་རྒྱུ་རང་ལ་གོ་བ་ལེན་ཡོད་མ་རེད་པ། དེ་ཡིན་ཙང་ངས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས་ད་ལྟ་ང་རང་གི་ལོ་དྲུག་ཅིག་གི་རིང་ལ་དགེ་རྒན་བྱས་པའི་སྐབས་ལ་ཡ་ཨ་ནི་དཔེ་དེ་བསགས་བཞག་པ་དང་སློབ་ཕྲུག་ལ་བསླབས་བཞག་པ་ཡོངས་རྫོགས་ཕྱོགས་བསྒྲིགས་ཅིག་བྱས་ནས་ད་ལྟ་ང་ཟླ་བ་རྗེས་མ་ཟེར་བ་ལ་ངས་དེབ་དེ་པར་སྐྲུན་བྱེད་ཀྱི་ནི་སློབ་གྲྭ་ཁག་ལ་ཕལ་ཆེ་བ་ཞིག་ནང་ཕར་བཀྲམ་བྱས་ནས་ཏོག་ཙམ་ཅིག་མི་མང་འདི་ལ་ཐུགས་ཕན་གསོས་པ་རེད་བསམ་གྱི། རེད་རེད་རེད། ད་འདི་ལ་ཨ་ནི་འདི་རེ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 ་ལ་ཡ་གོ་དོན་དང་ཨ་ནི་དཔེར་བརྗོད་བཞག་བྱས་ནས་དཔེ་ཆོས་ཀྱི་ཚིག་མཛོད་ཆེན་མོ་བྱས་ནས་ད་དཔེ་ཆའི་ཤོག་གྲངས་1000ལྷག་ཅིག་ཡོད་རྒྱུ་ཅིག་ད་དཔེ་ཆ་ད་ལྟ་དེ་ལ་ད་ལོ་འགོར་ས་རེད། ད་ངས་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་དེ་གཅིག་རེད། ཨ་ནི་བྱ་ཚིག་གི་རྣམ་གཞག་དེ་ངས་ངོ་སྤྲོད་ཅིག་བྱས་ཡོད་རེད། ལའོ། ང་ཚོ་མང་ཆེ་ཤོས་གཅིག་ག་རེ་ཞུ་དགོས་རེད་ཟེར་ནི། དུས་གསུམ་གྱི་བྱ་ཚིག་དེ་ནོར་བསྡད་མཁན་དེ་ཞེ་དྲག་འདུག་ཨ། བྱ་ཚིག་དེ་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཡོད་མེད་དེ་འཁྲུག་བསྡད་མཁན། ཨ་ནི་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་དྲང་དྲང་བཤད་པ་ཡིན་ན་གཅིག་regular verb དང་irregular verb བྱས་ནས་strong verb དང་weak verb བྱས་ནས་གང་ལྟར་དེ་བརྟན་པའི་རང་བཞིན་གྱི་ཚགས་ཚུད་པོ་དང་དཔེ་ག་རེ་ཞུ་དགོས་རེད་ནི་root verb དང་present participle དང་past participle དང་ད་དེ་འདྲས་བྱས་ནས་དཔེ་ཚགས་ཚུད་པའི་རང་བཞིན་ལྡན་པའི་ཅིག་མཐོང་གི་ཡོད། ཡིན་ན་ཡང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ། སྤྱིར་བཏང་ང་ཚོ་བྱ་ཚིག་དེ་བོད་པའི་གི་བྱ་ཚིག་དེ་ཞེ་དྲག་གི་ཞན་པོ་རེད་ཤག་བསམ་གྱི་འདུག་དེ་གང་ཡིན་ཟེར་བ་ཡིན་ན་བོད་པའི་བྱ་ཚིག་ཡོངས་རྫོགས་དེ་ཡར་བསྡོམས་བཞག་པ་ཡིན་ན་ཡང་ 20,000 ཤེས་རབ་འོད་ཟེར་གྱི་1300ལྷག་མ་རག་མི་འདུག་ད་གང་ཅི་ཆ་ཚང་བསྡོམས་པ་ཡིན་ནའི་1700ཅིག་མ་གཏོགས་ང་ཚོ་བོད་པ་ལ་བྱ་ཚིག་དེ་མ་གཏོགས་ཡོད་མ་རེད། དབྱིན་ཇི་གི་ནང་ལོགས་ལ་བྱ་ཚིག་ཁྲི་ཕྲག་བརྒལ་ཡོད་རེད། ད་ཡིན་ན་ཡང་དབྱིན་ཇི་ནང་ལོགས་ལ་བྱ་ཚིག་ཁྲི་ཕྲག་བརྒལ་བ་ཡོད་རེད་དེ། དབྱིན་ཇི་ནང་ལོགས་ལ་བྱ་ཚིག་གི་དུས་གསུམ་དེ་འཁྲུག་བསྡད་ཡས་དེ་ཞེ་དྲག་ཉུང་ཉུང་རེད། བོད་པའི་ནང་ལོགས་ལ་བྱ་ཚིག་ཅིག་ག་སོགས་རེད་1000ལྷག་ཅིག་མ་གཏོགས་ཡོད་མ་རེད་དེ། འདི་ནང་ཁུལ་ལ་འཁྲུག་བསྡད་པའི་བཟོ་འདྲ་དེ་འདྲ་ཡོང་བསྡད་དུས། ངས་དངོས་གནས་དྲང་གནས་ཀྱི་བསམ་བཏང་ཡོང་དུས་དེ་བྱ་ཚིག་གི་སྦྱོར་སྟངས་ཡོད་རེད་བ། ཚིག་གི་སི་ཊྲག་ཅར་ཡོད་རེད་བ། འོ་དེ་ཏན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 ་ཅིག་ག་ག་རེ་ཟེར་དགོས་རེད་བས་ནི་སྐྱོན་ཟེར་ན་ཡང་མི་འདུག་བས་ནི་ཚགས་ཚུད་པོ་རང་བཞིན་གྱིས་མི་འདུག་བསམ་བསམ་དེ་བྱུང་། དེ་འདྲ་ཡིན་ཙང་ངས་དེབ་འདི་ཡི་ནང་ལོགས་ལ་བྱ་ཚིག་དེ་རྦད་དེ་སྦྱངས་ཏེ་ཞེ་པོ་ཅིག་བཟོ་ཡག་གི་འབད་བརྩོན་བྱས་ཡོད། དེ་ངའི་ཚོར་སྣང་ཅིག་ལ་ག་རེ་ཡོང་གི་འདུག་ཟེར་དུས། ང་ཚོ་བྱ་ཚིག་དེ་རྒྱུན་རིང་པོ་ཅིག་ལ་སྦྱངས་པ་ཡིན་ནའི་ད་དུང་འཁྲུག་འཁྲུག་བསྡད་ཡག་དེ་འདྲ་ཡོང་གི་འདུག་བ། ད་ངས་ཀྱི་འདི་ནང་ལོགས་ལ་ཐབས་ལམ་ཅིག་ངོ་སྤྲོད་བྱས་པའི་ཐོག་ནས། ཅིག་གི་བྱ་ཚིག་དེ་ལ་དངོས་གནས་ཅིག་བདུན་ཕྲག་གཅིག་སྦྱངས་པ་ཡིན་ན་བྱ་ཚིག་ཁྲ་ཁྲ་ཤེས་བསྡད་ཡག་འདྲ་ཅིག་ཐབས་ལམ་ཅིག་ངས་གསལ་སྟོན་བྱས་ཡོད་པ་མ་ཟད། ང་ཁ་སང་ཉེ་ཆར་ལ་ང་དེ་གའི་ཚོད་ལྟ་ཞིག་བྱས་པ་ཡིན། ངས་དེ་ཐབས་ལམ་དེ་ངའི་ཐབས་ལམ་དེ་ཐབས་ལམ་ཡིག་ཐོག་གི་ཐབས་ལམ་རེད། དེ་འདྲ་ཡིན་ཙང་སློབ་ཕྲུག་བཅུ་གྲངས་ཅིག་སྦྱང་ག་སླེབས་སོང་། དེ་འདྲ་ཡིན་ཙང་ངས་ཁོ་རང་ཚོ་ལ་ཐབས་ལམ་འདི་བེད་སྤྱོད་བྱས་ནས་བྱ་ཚིག་གི་རྣམ་གཞག་དུས་གསུམ་གྱི་རྣམ་གཞག་དེ་བསླབས་པ་ཡིན། དེ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་བྱ་ཚིག་གི་རྣམ་གཞག་ད་90%ཅིག་ཏག་ཏག་ཤེས་བསྡད་མཁན་བཟོ་འདྲ་ཆགས་སོང་། དེ་ཡིན་ཙང་ད་རྗེས་མ་དེ་བ་ལ་ངས་འདི་སྒང་ལ་ཏན་ཏན་རང་དེ་ག་རེ་ཟེར་དགོས་རེད་པས། བརྙན་ཐུང་དེ་འདྲ་བཟོས་བྱས་ནས་བྱ་ཚིག་སྦྱང་སྟངས་ཀྱི་ཐབས་ལམ་གསར་པ་ཅིག་གཏན་འབེབས་བྱེད་ཡ་འདུག་དེ་གཏན་འབེབས་འདི་ནང་ལ་ངས་དེབ་འདི་ནང་ལ་བྱས་ཡོད། ད་རིམ་པས་རིམ་པས་ཆ་ཚང་ཞུས་ད་ཐུབ་ཡ་ཁོ་རང་མི་འདུག་ག་དེ་ཡིན་ཙང་དེ་ཡི་ཐོག་ནས་ཕྱིན་པ་ཡིན་ན་ང་ཚོ་བྱ་ཚིག་གི་རྣམ་གཞག་དེ་ཞེ་པོ་ཅིག་ལས་སླ་པོ་ཆགས་འགྲོ་ས་རེད། རེད་རེད་རེད། ད་དངོས་གནས་ད་ལྟ་བོད་སྐད་ཡིག་སློབ་སྦྱོང་གནང་མཁན་གྱི་ཁྲོད་ལ་ནི་སྟབས་བདེ་རུ་ཞེ་དྲག་ཅིག་འགྲོ་གི་རེད་ལ། ཨ་ནི་འདིའི་ནང་ལོགས་ནས་ད་ཕྱག་དེབ་ནང་ལོགས་ལ་ཨ་ནི་བརྡ་སྤྲོད་སྐོར་མུ་མཐུད་བྱས་ཞིབ་ཚགས་པོ་ཅིག་ངོ་སྤྲོད་གནང་ཤག་འདིའི་བརྒྱུད་རིམ་ནང་ལོགས་ལ་ཡང་ད་རབ་བྱེད་བཞི་པ་ཟེར་བྱས་འདུག་གསུངས་ཤག་ད་དབྱིན་སྐད་དང་བོད་སྐད་ཀྱི་བརྗོད་པའི་རྣམ་གཞག་དེ་འདིའི་སྐོར་ལ་འགྲེལ་བརྗོད་གནང་པ་དང་འདི་ག་ཅིག་ཡོད་རེད་བ། ལའོ་ལའོ་ལའོ། ད་འདི་ངའི་གལ་ཆེན་པོ་གཅིག་དེ་བརྗོད་པའི་རྣམ་གཞག་སྐོར་ཡིན། བརྗོད་པ་ཟེར་ཡ་འདི་ད་ང་ཚོ་དབྱིན་ཇི་སྐད་ཀྱི་ནང་ལོགས་ལ་སེན་ཊེན་སི་ཟེར་ཡ་འདི་ད་ང་ཚོ་འདི་དང་རྒྱ་གར་ནང་ལོགས་ལ་ཡ་ཚིག་གྲུབ་ཟེར་ལབ་བསྡད་ཡ་ཟེར་བ། ད་འདི་ངས་གལ་ཆེན་པོ་ཞེ་དྲག་མཐོང་བྱུང་། ད་ལྟ་བར་དུ་ང་ཚོ་བོད་པའི་གི་བརྡ་སྤྲོད་པའི་གི་གཞུང་དེ་ངས་བརྒྱ་ཕྲག་བརྒལ་བ་བྱུང་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་ནས་བརྗོད་པ་ཟེར་ཡ་དེ་དེ་རེད་ཟེར་ནས་ལབ་འགྲོ་བ་མ་གཏོགས། བརྗོད་པ་ཟེར་ཡ་དེ་གི་གོ་དོན་དེ་འདྲ་རེད། བརྗོད་པ་གྲུབ་སྟངས་དེ་འདྲ་རེད། བརྗོད་པ་ལ་དབྱེ་བའི་རྣམ་གྲངས་ཨ་འདྲ་ཡོད་རེད་ཟེར་ནས་བཤད་བཤད་པ་དེ་རྦད་དེ་ཡོད་མ་རེད་ལབ་ཐུབ་ཀྱི་མི་འདུག་དེ་དེ་ཉུང་ཉུང་རེད་ཤག་འདི་ཡིན་པ་ཡིན་ཙང་ངས་འདི་ནང་ལ་ཡང་བརྗོད་པའི་གི་རྣམ་གཞག་དེ་གྲ་རྒྱས་པོ་ཞེ་པོ་བྱས་ནས་བྲིས་ཡོད། གང་ཡིན་ཞུས་པ་ཡིན་ན། ཕལ་ཆེར་འདི་གྲོགས་ལགས་མཁྱེན་གྱི་རེད་པ། ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་སློབ་འདི་སུམ་རྟགས་མར་ཁྲིད་གནང་པའི་སྐབས་ལ་ངས་ཞན་ཆ་ཆེ་ཤོས་གཅིག་འདི་མཐོང་གི་ཡོད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་རྣམ་དབྱེ་གསུམ་པ་འདྲ་ཅིག་བསླབ་ན་ཡང་འདྲ་ཅིག་ཡིན་པ་ཡིན་ན། ད་རྣམ་དབྱེ་གསུམ་པ་ཨ་ནི་བྱེད་པ་པོ་ཞིག་གིས་བྱ་བ་བྱེད་པ་གཙོ་བོ་སྟོན་པའི་ཨི་ལྡན་གྱི་རྣམ་དབྱེ་ཞིག་ལ་ཟེར་གྱི་རེད། འདི་བྱས། ཨ་ནི་དཔེར་ན། བློ་བཟང་གིས་ཡི་གེ་བྲིས། སྒྲོལ་མ་ཡིས་སྐད་ཆ་བཤད། དེ་བྱས་ནས་རྫོགས་བཏང་གི་འདུག་ད་དེ་རྩ་བ་ཉིད་ནས་ངས་འགྲིག་གི་འདུག་ཞུ་གི་ཡོད། འདི་འགྲིག་གི་མི་འདུག་ག་ཟེར་ནས་ཟེར་དུས་ཙམ་པ་ལ་དེ་འདི་ཙམ་གཅིག་གི་རྣམ་དབྱེ་གསུམ་པ་ཤེས་པ་ཅིག་ལ་ཡང་བཞག་ཐུབ་ཀྱི་མི་འདུག་རྣམ་དབྱེ་གསུམ་པ་ཤེས་པ་ཅིག་ལ་ཡང་ག་འདྲས་བྱས་ནས་བཞག་དགོས་ཀྱི་འདུག་ཟེར་དུས། བློ་བཟང་གིས་ཡི་གེ་བྲིས་ཟེར་ཡ་དེ་གཅིག་པུ། བློ་བཟང་གིས་ཡི་གེ་བྲིས་ཟེར་ཡ་དེ་ཏོག་ཙམ་རིང་རུ་བཏང་ནས། ངའི་གྲོགས་པོ་བློ་བཟང་ལགས་ཀྱིས་བོད་ཡིག་གི་སྙན་ངག་ལེགས་པོ་ཞིག་བྲིས་སོང་། དེ་བྱས་ནས་རིང་རུ་བཏང་བྱས་ནས་བསླབ་དགོས་ཀྱི་འདུག་ད་དེ་ཚོ་ཚིག་གྲུབ་ཆགས་འགྲོ་གི་རེད་པ། ཨ་ནི་ཡང་དེ་ལས་ཀྱང་རིང་རུ་མར་བཏང་བྱས་ནས། ཨ་ནི་ང་ཚོའི་གྲོགས་པོ་བློ་བཟང་ལགས་ཀྱིས་ཨ་ནི་གྲྭ་ཚང་གི་ཨ་ནི་ཆོས་རའི་ནང་དུ་ཡིད་སེམས་འགུག་པར་བྱེད་པའི་སྙན་ངག་ལེགས་པོ་ཞིག་བྲིས་སོང་། འདུག་བྱས་ནས་མར་རིང་རུ་བཏང་བྱས་ནས་བསླབ་དགོས་ཀྱི་འདུག་འདི་བསླབ་པ་ཡིན་ན་གཞི་ནས་ད་ཡི་གེ་འབྲི་སྟངས་ཤེས་འགྲོ་གི་འདུག་པ། དེ་མ་གཞི་སུམ་རྟགས་བསླབ་སུམ་རྟགས་བསླབ་ཟེར་ནས་ཨང་རྩིས་བསླབ་པའི་བཟོ་འདྲ་ཆགས་ནས། འོ་ཡ་ད་དཀྱིལ་སླེབས་སོང་། དཀྱིལ་སླེབས་ས་སླེབས་སོང་། ས་སླེབས་སོང་ན་དཀྱིལ་བྲིས། ཁ་ཐུག་ཁྲག་ཁྲག་འགྲོ་ཞོར། ཨ་ཅང་ཅང་ཁ་ཐུག་བློ་བཟང་གིས་ཡི་གེ་བྲིས་ཟེར་དུས་བྲིས་ཤེས་མཁན། བཀྲ་ཤིས་ཀྱིས་ད་བྲིས་ཤེས་མཁན་དེ་རེད་ཤག་ད་ང་ཚོས་མདོར་བསྡུས་པ་ཡིན་ན། དཔེར་བརྗོད་དེ་ཚོ་ཧ་ཅང་ཉུང་དྲགས་པའི་དང་། དཔེར་བརྗོད་དེ་ཚོ་ཧ་ཅང་གི་ཐུང་དྲགས་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ཡིན་ཙང་། ད་བརྗོད་པའི་གི་རྣམ་གཞག་གི་ནང་ལོགས་ལ་ཡང་དཔེར་བརྗོད་དེ་གས་དེ་ག་འདྲ་བྱས་ནས་རིང་རུ་གཏང་དགོས་ཀྱི་རེད་ཅེས་དེ་ངས་གཙོ་བོ་ཅིག་ཤུགས་བརྒྱབ་ནས་དེ་བྲིས་ཡོད། ལོང་། ད་བྱས་ཙང་ད་ལྟ་བྱེད་སྒྲའི་དཔེར་བརྗོད་བཞག་གནང་དང་ཅིག་ངོ་སྤྲོད་གནང་སོང་། བྱས་ཙང་དེའི་བརྒྱུད་རིམ་ནང་ལོགས་ལ་དངོས་གནས་ཐུང་ཐུང་ཅིག་ཡིན་པ་ཡིན་ན་ཕྲུ་གུས་ད་གཅིག་བྱས་ན་མགོ་ཚོས་ཡག་ལ་ཡག་པོ་ཡོད་ཀྱི་རེད། ཡིན་ནའི་ལས་བརྗོད་པ་མ་འདུག་ཟེར། དེ་བྲིས་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་གང་རྒྱས་རྒྱས་ཅིག་བྲིས་པ་ཡིན་ན་སྦྱོང་བརྡར་བཅས་ཐེབས་ཀྱི་རེད་ལ། དེའི་ནང་ལོགས་ནས་ཡང་ཕྲད་གཅིག་ཙམ་མ་ཡིན་པ་དེ་མིན་གྱི་ཡང་བྱེད་སྒྲའི་ཕྲད་ཁག་ཅིག་བྱུང་གི་ཡོད་དུས། དེའི་ནང་ལོགས་ནས་ཕྲུ་གུ་ཚོའི་རྒྱུས་མངའ་ཡོང་ཡག་དང་འདི་གས་ལ་ཡང་སྟབས་བདེ་རུ་ཅིག་འགྲོ་གི་རེད་བ། ལགས་རེད་ལགས་རེད། ད་ངས་འདི་ཞུ་ཡ་གཙོ་བོ་དེ་ད་ག་རང་ཡིན། ཨ་ནི་ཨ་ཅང་ཅང་ཕྲུ་གུ་འཛིན་གྲྭ་གཉིས་པ་གསུམ་པ་ཕྱིན་པ་ཡིན་ན་ད་བཀྲ་ཤིས་ཀྱི་ཡི་གེ་བྲིས་ལབ་ན་འགྲིག་གི་ཡོད་ཀྱི་རེད་དེ། ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11་དང་མཐོ་རིམ་སློབ་གྲྭ་སླེབས་ཚར་བ་ཡིན་ནའི་དེ་ཚོ་ཡིན་ན་ཡང་བྱེད་སྒྲ་གི་བེད་སྤྱོད་བཀྲ་ཤིས་ཀྱི་ཡི་གེ་བྲིས་ཟེར་ཡ་དང་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་ལ་ཤར་ཕྱོགས་སུ་འགྲོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་བཞག་དགོས་ཡ་གི་མཐོང་མི་འདུག་དཔེར་བརྗོད་ཡིན་གཅིག་མིན་གཅིག་ད་དུང་དེ་ལས་རིང་རུ་བཏང་ནས་ད་རིང་རུ་བཏང་ཡ་དེ་ལ་ཐབས་ལམ་མི་འདྲ་བ་མང་པོ་ཞེ་དྲག་འདུག་ད་ངའི་དེབ་འདི་ཡི་ནང་ལོགས་ལ་དཔེར་བརྗོད་རིང་དུ་གཏོང་ཐབས་ཟེར་ཡ་གི་དཔེ་དེ་ཐབས་ལམ་དམིགས་བསལ་གྱི་དེ་ནང་ལ་བྲིས་ཡོད། དཔེར་ན་ཆ་བཞག་པ་ཡིན་ན་ད་གིན་བཀྲ་ཤིས་ཀྱི་ཡི་གེ་བྲིས་ཟེར་དེ་ཡ་དེ་རིང་རུ་བཏང་བྱས་ནས་ཤེས་རིག་རྣམ་པར་བཀྲ་བའི་བཀྲ་ཤིས་ཀྱི་ཡི་གེ་བྲིས། གང་ལྟར་དྲི་བ་ཡོད་རེད་པ། ད་སུས་དང་ག་རེ་དང་ག་དུས་དང་ག་འདྲས་དང་ཅི་ཕྱིར་ཟེར་ཡ་གི་དྲི་བ་དེ་གས་དེ་ལྡན་པའི་ཐོག་ནས་གང་དུ་གོང་དུ་བཤད་པའི་བཀྲ་ཤིས་ཀྱི་ཡི་གེ་བྲིས་ཟེར་ཡ་དེ་རིང་རུ་གཅིག་བཏང་ཡོང་དུས་ཙམ་པ་ལ་ད་གིན་ཚིག་གྲུབ་ཐུང་ཐུང་དེ་ད་ལྟ་དཔེ་དེ་ཡིག་ཕྲེང་ཁོ་རང་དཔེ་དེ་10་15་ཆགས་བསྡད་ཡ་གི་ཚིག་གྲུབ་དེ་འདྲ་ཅིག་བཟོ་ཐུབ་ཡ་གི་ཡ་ཅིག་མནར་ཐུབ་ཡིན་ན། ཨ་ནི་གཞི་ནས་ད་ང་ཚོ་ག་རེ་རེད་ཟེར་ན་སུམ་རྟགས་སྦྱང་ཡ་དེ་ཡི་གེ་བྲི་ཤེས་ཡ་ཆེད་དུ་རེད་པ། མ་གཞི་ཨང་རྩིས་ཀྱི་བཟོ་འདྲ་བྱས་ནས་རྩ་བ་ཉིད་ནས་མ་རེད་པ། དེ་སྐད་ཡིག་ཅིག་ཡིན་པ་ཡིན་ཙང་ད་བེད་སྤྱོད་བཏང་སྟངས་དེ་ཡག་པོ་ཅིག་ཆགས་འགྲོ་གི་འདུག་བསམ་བསམ་འདྲ་བྱས། དེ་ཡིན་པ་ཡིན་ཙང་ད་ངས་བརྗོད་པའི་གི་རྣམ་གཞག་དེ་ཤུགས་ཆེན་པོ་བརྒྱབ་བྱས་ནས་ད་དེ་ལབ་ཡོད་ལ། ཨ་ནི་ང་རང་སློབ་གྲྭ་ཁག་ནང་ལ་འགྲོ་བའི་སྐབས་ལ་ཡིན་ནའི་ཡིན་གཅིག་མིན་གཅིག་ཕྲུ་གུ་ལ་ཡ་ཚིག་གྲུབ་བཟོ་ཡ་སྟངས་དེ་ངེས་པར་དུ་བསླབ་དགོས་ཀྱི་འདུག་ཟེར་ནས་ལབ་བསྡད་ཀྱི་ཡོད། རྒན་ལགས་ཁྱེད་རང་གིས་ད་དབྱིན་བོད་ནི་སྐད་བརྡ་ཞིབ་བསྡུར་ཞུ་ཡག་གི་ཕྱག་དེབ་འདི་འདུག་སེ་བྲིས་གནང་ཡོད་རེད་ལ། ད་དེའི་ནང་དོན་འདི་གས་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། དེའི་ཐོག་ནས་ནི་སློབ་གྲྭ་ནང་ལོགས་ལ་རྒན་ལགས་ཀྱིས་སློབ་ཁྲིད་གནང་པའི་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་དེ་ད་ང་རང་ཚོ་ནི་བོད་པའི་ད་སློབ་མ་ཚོས་ནི་སྟབས་བདེ་པོའི་ངང་ནས་ཤེས་ཐུབ་ཡག་ད་དེ་ད་དམིགས་ཡུལ་གཙོ་བོ་དེ་ཆགས་ཀྱི་ཡོད་དུས། སློབ་ཁྲིད་གནང་ཕྱོགས་ཀྱི་ཐོག་ལ་ཕྱག་དེབ་འདི་བརྒྱུད་བྱས་བྱས་ནི་ལག་བསྟར་ག་འདྲས་གནང་གི་ཡོད་ན། ཨོ་ལགས་ལགས་སེ། གཙོ་བོ་གཅིག་ཤོས་གཅིག་དེ་ང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་བོད་ཡིག་གི་ཐད་ལ་ཕྲུ་གུ་གི་དོ་སྣང་སླེབས་ཀྱི་མི་འདུག་ཟེར་ཡ་དང་ཡར་རྒྱས་ཞེ་དྲག་འགྲོ་གི་མི་འདུག་ཟེར་ཡ་གི་གཞི་རྩ་འདྲ་བོ་གཙོ་བོ་ཆེ་ཤོས་གཅིག་དེ་ང་ཚོ་སྐད་ཡིག་གི་སྒྲོམ་གཞི་ཁོ་རང་ལ་ཡ་གཅིག་ཐུག་གི་འདུག་ལ། གཉིས་པ་དེ་སློབ་ཁྲིད་བྱེད་སྟངས་དེ་ལ་ཐུག་གི་འདུག་ད་ལྟ་སྒྲོམ་གཞི་ཁོ་རང་ཐོག་ལ་འགྱུར་བ་གཏང་དགོས་ཡ་དེ་ད་ལྟ་ངས་དེབ་དེའི་ནང་ལོགས་ལ་གང་གསལ་བ་དེ་ང་རའི་བསམ་ཚུལ་དེ་རེད། ད་སློབ་ཁྲིད་བྱེད་སྟངས་ཀྱི་ཐད་ལ་ཡིན་པ་ཡིན་ན་ངས་ཀྱི་ཞན་ཆ་འདྲ་པོ་ཁ་ཤས་ཅིག་མཐོང་གི་འདུག་ལ། ད་ངས་ཞན་ཆ་དེ་གས་དེ་མང་པོ་ཅིག་ཞུ་གི་མེད། གང་ཡིན་ཟེར་བ་ཡིན་ན་ཞན་ཆ་དེ་གས་དེ་ཚང་མ་ལོག་གི་མཁྱེན་བསྡད་ཡ་ཅིག་རེད་པ། ད་ངས་དེ་མ་ཡིན་པ་བྱས་ནས་ཐབས་ལམ་འདི་འདུག་ཟེར་ཡ་གི་ངས་ཐབས་ལམ་ཅིག་མང་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་། ང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་བོད་ཡིག་གི་བསླབ་ཡ་གི་ཁ་སོ་རེ་སློབ་ཁྲིད་དེའི་ནང་ལོགས་ལ་ཞན་ཆ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ང་ཚོ་སློབ་གྲྭ་ཁག་ནང་ལ་མང་པོ་ཞེ་དྲག་ནང་ལ་ཕྱིན་པ་རེད། དགེ་རྒན་བོད་ཡིག་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད་པས། ཞལ་ནས་གསུང་ཡ་དེ་ཧ་ཅང་མང་དྲགས། སྤུ་གུ་རང་གི་ངོས་ནས་ཀློག་ཡ་དང་སྤུ་གུ་རང་གི་ངོས་ནས་བྲིས་ཡ་དེ་ཧ་ཅང་ཉུང་དྲགས་པ་དེ་གི་ཐོག་ནས་ཡོང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ང་སློབ་གྲྭ་ཁག་ནང་ལ་ཕྱིན་པའི་སྐབས་ལ་ཡ་ངས་སྤུ་གུ་གི་བྲིས་དེབ་ལ་ཞུ་དག་བྱེད་ཀྱི་ཡོད། སྤུ་གུ་གི་བྲིས་དེབ་ལ་ཞུ་དག་བྱེད་ཡོང་དུས་ལོ་འཁོར་གཅིག་གི་ནང་ལོགས་ལ་སྤུ་གུ་གི་བོད་ཡིག་བྲིས་དེབ་དེ་ཨ་ནི་གཅིག་ཡང་རྫོགས་མེད། གཅིག་ཡང་རྫོགས་མི་འདུག་གང་ལྟར་གཅིག་ཡང་གང་མི་འདུག་ཤོག་གུ་40་ཙམ་50་ཙམ་མ་གཏོགས་ལོ་གཅིག་ལོ་འཁོར་མོ་གཅིག་ལ་བྲིས་མི་འདུག་དེ་བྲིས་པ་དེ་ཡང་ག་རེ་རེད་ཤག་ཟེར་དུས་དགེ་རྒན་གྱིས་ཡར་དྲི་བ་དྲིས་ལན་བྲིས་བཞག་པ་དེ་མར་བཤུས་བཞག་པ་ཅིག་རེད་འདུག་མ་གཏོགས་སྤུ་གུ་རང་གི་ངོས་ནས་སོ་སོའི་ཀླད་པ་དཀྲུགས་ནས་དཔེར་བརྗོད་གསར་པ་བཞག་ཡ་རྩོམ་ཡིག་གསར་པ་བྲིས་ཡ་དེ་འདྲ་བྱུང་མི་འདུག་ད་ག་དུས་ངས་འཛིན་གྲྭ་ནི་ཚོགས་ཀྱི་ཡོད་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ལྟ་ཡོང་དུས་ཙམ་པ་ན་མང་ཅིག་སླེབས་ཡོང་དུས་དགེ་རྒན་གྱིས་གཅིག་གསུང་ཡོང་གི་འདུག་ཟེར་དུས་རྦད་དེ་གསུང་ཡ་དེ་རྦད་དེ་རྫོགས་ཡ་ཁོ་རང་མེད་པ་བྱས་ནས་ཞེ་པོ་གསུང་གནང་གི་འདུག་ཨ་ནི་སྤུ་གུ་རང་ལ་བྲིས་བཅུག་གི་མི་འདུག་སྤུ་གུ་རང་ལ་ཀློག་བཅུག་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་བྲིས་མ་ཤེས་མཁན་ཀློག་མ་ཤེས་མཁན་ཆགས་ཤག་དེ་འདྲ་ཡིན་པ་ཡིན་ཙང་སློབ་ཁྲིད་བྱེད་སྟངས་ཀྱི་ནང་ལོགས་ནས་ཞན་ཆ་ཆེ་ཤོས་དེ་དགེ་རྒན་གྱི་གསུང་ཡ་མང་དྲགས་པ་དང་སློབ་ཕྲུག་ལ་ཡང་བྲིས་ཡ་དང་ཀློག་ཡ་གི་དུས་ཚོད་མ་སྤྲད་པ་དེ་ཞན་ཆ་ཆེན་པོ་ཅིག་རེད་ཤག་ལགས། རྒན་ལགས་ཁྱེད་རང་གིས་གནས་ཚུལ་འདི་གསུང་དུས་ངས་འདི་སྔོན་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ད་ཤེས་རིག་ལས་ཁུངས་ལ་ཐད་ཀར་ད་ད་གའི་ཐོག་ལ་བཀའ་མོལ་ཞུ་མྱོང་ཡོད་ལ། ཤེས་རིག་ལས་ཁུངས་ཀྱི་ད་འབྲེལ་ཡོད་ནི་ཕ་གིའི་རྒན་ལགས་རྣམ་པ་ཚོས་ངོ་སྤྲོད་གནང་དུས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཡོད་པའི་སློབ་གྲྭ་ཁག་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་གི་བཏང་གི་ཡོད། རྒན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་དགེ་རྒན་གྱིས་བཤད་ཡག་དེ་ཉུང་ཙམ་ཅིག་དང་སྤུ་གུས་བསམ་བློ་བཏང་བྱས་བྱས་ཅིག་གི་ཚོགས་ཐེངས་གཅིག་ནང་ལོགས་ལ་སྤུ་གུ་དེ་ནང་ལོགས་ལ་མཉམ་ཞུགས་གནང་བྱས་བྱས་སོ་སོས་བཤད་པ་དང་དྲི་བ་དྲིས་པ་དང་བསམ་ཚུལ་བཏོན་པ་དང་དེ་འདྲའི་ཐོག་ནས་ནི་ཤེས་རྟོགས་བྱེད་ཡག་དེ་ད་ཐབས་ལམ་འདི་བེད་སྤྱོད་གཏོང་གི་ཡོད་གསུང་གི། བྱས་ཙང་འདི་ཡིན་ནའི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སློབ་ཁྲིད་ཀྱི་ཐབས་ལམ་གྱི་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཞན་ཆ་འདི་གས་ཀྱི་ཐོག་ལ་ད་ལྟ་ནི་རྒན་དཔལ་ལྡན་རྣམ་རྒྱལ་ལགས་ཁྱེད་རང་གིས་ཐུགས་སྣང་ཆེན་པོ་ཅིག་བྱུང་གནང་ཡོད་ས་རེད་པ། ལགས་རེད་ལགས་རེད། འདི་གི་ད་དགེ་རྒན་གསར་པ་གི་ནང་ལོགས་ལ་ཡང་ཞུགས་མཁན་ དེ་གས་ཀྱི་ནང་ལོགས་ལ་ཡང་འདི་གི་ཞན་ཆ་དེ་ཏོག་ཙམ་ཉུང་བ་འདུག་གང་ཡིན་ཟེར་ན་གཙོ་བོ་ཤེས་རིག་ལས་ཁུངས་ཀྱི་ཐུགས་འགན་བཞེས་ཡོད་རེད་ལ། ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཡང་སློབ་ཚན་ཁྲིད་པའི་སྐབས་ལ་སློབ་མ་དབུས་ཤག་ཡིན་ཟེར་ནས་Learner Centers ལབ་ཀྱི་རེད་པ། སློབ་མ་དབུས་ཤག་གི་ཐབས་ལམ་དེ་གཙོ་བོ་བྱས་ནས་འགྲོ་གི་ཡོད་པ་ཡིན་དུས། དེང་སང་གཞོན་སྐྱེས་དགེ་རྒན་གནང་མཁན་དེ་ཚོ་གྲས་ཀྱི་ནང་ལོགས་ལ་གསུང་ཡ་དེ་ཏོག་ཙམ་ཉུང་བ་དང་། མང་ཆེ་བ་གིས་ད་ཨིན་ཇི་སྐད་ཀྱིས་མར་གསུངས་ན་student involvement or students activity དེ་ཏོག་ཙམ་ཅིག་མང་ང་འདུག་ཡིན་ན་ཡང་ད་དགུང་ལོ་ཏོག་ཙམ་ཡར་བགྲེས་པ་ཕེབས་ཚར་མཁན་དེ་ཚོ་གིས་ལོ་བརྒྱ་ཕྲག་གོང་གི་སློབ་ཚན་ཁྲིད་སྟངས་དེ་ཡིན་པ་ཡིན་ཙང་སློབ་དེབ་དེ་གདོང་ལ་ཡར་གོན་བྱས་ནས། ད་ཡིན་ན་ཅིག་བཤད་བཤད་དུས་ཙམ་པ་ལ་ཡར་སྐར་མ་40་དེ་ཁོ་རང་གི་གསུང་རྐྱང་རེད་ཤག་དེ་ཞན་ཆ་ཆེན་པོ་གཅིག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་དེ་གས་ཀྱི་ཉམས་ཞིབ་བྱེད་ཡག་གི་ཆེད་དུ་དགེ་རྒན་ཁོ་རང་རང་གིས་སློབ་ཚན་གང་ཁྲིད་བྱས་པ་དེ་གློག་བརྙན་བཟོས་བྱས་ནས་ཅིག་ག་བརྙན་འདྲ་བོ་ཅིག་ཕབ་བྱས་ནས་དགེ་རྒན་ཁོ་རང་རང་ལ་ལྟ་བཅུག་གི་ཡོད། དེ་ལྟ་བཅུག་དུས་འོ་ཙི་དངོས་གནས་ངས་མ་ཤེས་ཡ་མང་དྲགས་ཤག་ཟེར་ཡ་དེ་འདྲ་ཁ་ཤས་ར་འཕྲོད་པ་དེ་འདྲས་བྱུང་སོང་། ད་འདི་ཡང་དམིགས་བསལ་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་རྒན་ལགས་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བོད་སྐད་ཡིག་གི་སློབ་ཁྲིད་ཀྱི་ཐོག་ལ་ཡང་རྒན་ལགས་ཁྱེད་རང་ལ་ནི་ཅིག་གི་ཉམས་མྱོང་དང་ཐབས་ཤེས་གསར་པ་ར་ག་རེ་རྙེད་གནང་སོང་། ད་ངས་ཀྱི་བསམ་ཚུལ་ཆེ་ཤོས་ཟེར་འདྲ་ཟེར་ན་ཡང་འདྲ། རེ་བ་ཆེ་ཤོས་འདྲ་པོ་དེ་ག་རེ་མཐོང་གི་འདུག་ལབ་ཡིན་ན། ང་རང་ཚོས་སྐད་ཡིག་བསླབ་པའི་སྐབས་ལ་སྐད་ཡིག་ནང་ལོགས་ལ་ལྟ་གྲུབ་གཙོ་བོ་བྱས་ནས་བསླབ་པ་མ་གཏོགས། སྐད་ཡིག་ནང་ལོགས་ལ་སྐད་ཡིག་དེ་སྐད་ཡིག་གི་རྣམ་པའི་ཐོག་ནས་རྩ་བ་ཉིད་ནས་བསླབ་ཀྱི་མི་འདུག་དེ་ངས་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། ད་དེ་ཡང་གསལ་རུ་ཅིག་བཏང་ན་མ་གཞི་ཡང་མགོ་རྙོག་བཟོ་འདྲ་ཅིག་རེད་ཤག་ང་ཚོ་སྐད་ཡིག་བསླབ་གནང་དུས་ཙམ་པ་ལ། སྐད་ཡིག་བསླབ་གནང་དུས་ཙམ་པ་ལ། སྐད་ཡིག་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་གི་མཁས་པ་ཁག་གཉིས་གསུམ་ཅིག་གི་བཞེད་པ་མི་མཐུན་པ། གཅིག་སི་ཏི་གི་འདོད་པ་རེད། གཅིག་སྒྲ་ཏི་གི་འདོད་པ་རེད་བྱས་ནས་སྤུ་གུ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་ནས་ཁོ་གི་འདོད་པ་མི་མཐུན་པ་མཐུན་དང་མ་མཐུན་གྱི་གཙོ་བོ་བསླབ་བསྡད་པ་མ་གཏོགས། ཚིག་འདི་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་རེད། འདི་བཀོལ་སྤྱོད་ག་འདྲས་བྱེད་དགོས་རེད། ཨ་ནི་དེ་བསླབ་གནང་གི་མི་འདུག་དེ་བསླབ་གི་མེད་པ་ཡིན་ཙང་ངས་སྐྱོན་ཆེ་ཤོས་ཅིག་མཐོང་བྱས་ནས། ང་རའི་གི་སྐད་ཡིག་བསླབ་དུས་ཙམ་པ་ལ་ཡང་ངས་ཐབས་ལམ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ལ། མཁས་པ་ཁག་གི་བཞེད་པ་མཐུན་དང་མི་མཐུན་དང་ལྟ་གྲུབ་དེ་གཙོ་འདོན་རྩ་བ་ཉིད་ནས་མི་བྱེད་པ་བྱས་ནས། མིང་ཚིག་ཕྲད་ཡིན་ནའི་རེད། བྱ་ཚིག་ཡིན་ནའི་རེད། དེ་བཀོལ་སྤྱོད་ག་འདྲས་བྱེད་དགོས་རེད། བེད་སྤྱོད་ག་འདྲས་གཏང་དགོས་རེད། ཨ་ནི་དེ་གཙོ་བོ་བྱས་ནས་ལབ་འགྲོ་ཡ་དེ་ངའི་ཐབས་ལམ་གཅིག་འདི་མཐོང་གི་ཡོད། འདི་ངས་ལོ་མང་པོ་ཅིག་གི་རིང་ལ་འདི་ཐབས་ལམ་འདི་བེད་སྤྱོད་བྱས་པ་ཡིན། ངས་ལྟ་གྲུབ་སྐོར་ལ་ཇུས་གཏོགས་ཁོ་རང་བྱེད་ཀྱི་མེད། མང་ཆེ་ཤོས་འདི་ཚིག་འདི་བེད་སྤྱོད་ག་འདྲས་གཏང་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ག་རེ་ཟེར་རེད། སྙན་ཚིག་ལྟ་ཞིག་སྐད་ལ་ཅི་ཅི་ཅི་སུ་གང་ཅི་འདྲ་དེ་ལབ། ཨ་ནི་ཁ་ཐུག་ཁ་ཐུག་དེ་ལ་དེ་གི་འདོད་པ་དེ་རེད་དེ་རེད་ཕྱིན་མ་ཕྱིན་པ་བྱས་ནས་ཇི་སྲིད་དེ་སྲིད་ཟེར་བསྡད་ཡག་གི་ཐ་སྙད་དེ་སྐད་དེ། དེ་རང་ལ་དཔེར་བརྗོད་དེ་འདྲའི་40་ཙམ་50་ཙམ་མ་བྲིས་བཞག་པ་ཡིན་ན་དེ་རྦད་དེ་ཁྲ་ཁྲ་ཤིང་འགྲོ་གི་འདུག་ཨ། གཞན་མ་གཏོགས་དཀའ་ངལ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་རྣམ་དབྱེ་གཉིས་པ་གི་དཔེར་བརྗོད་ལྔ་བྲིས། ལྔ་མ་གཏོགས་བྲིས་ཀྱི་མི་འདུག་ཨ། ལྔ་དེ་རྦད་དེ་ཉུང་དྲགས། རྣམ་དབྱེ་གཉིས་པ་གི་དཔེར་བརྗོད་50་ཞིག་ཡོད་པ་ཡིན་ན་གཞི་ནས་སྤུ་གུ་དེ་ཁྲ་ཁྲ་ཤེས་པ་མ་གཏོགས་མི་སྡེ་གང་ཚང་ལ་ཤེས་འགྲོ་ཡ་ཆགས་ཀྱི་འདུག་གཞན་མ་གཞི་ང་ཚོ་མི་མང་ཆེ་བ་གིས་སུམ་རྟགས་དེ་པའི་ཚར་བཞི་ཙམ་ལྔ་ཙམ་10་ཙམ་དེ་འདྲའི་ཁྲིད་བསྡད་ཀྱི་འདུག་དེ་ད་དུང་ཤེས་མཁན་མི་འདུག་བ། མཐོ་རིམ་སློབ་གྲྭ་ལ་ཡང་ད་དུང་སུམ་རྟགས་བསླབ་དགོས་ཀྱི་འདུག་བ། དེ་ཡ་མཚན་པོ་ཞེ་དྲག་མཐོང་གི་འདུག་དངོས་གནས་བྱེད་ཀྱི་ཡིན་ན་སུམ་རྟགས་ཟེར་བསྡད་ཡ་དེ་ཚོ་དེ་གཞི་རིམ་སློབ་གྲྭ་འཛིན་གྲྭ་བདུན་པ་བརྒྱད་པ་ཅིག་གི་སྐབས་ནས་ཤེས་ཚར་དགོས་ཡ་དང་། དེ་སློབ་གྲྭའི་སྐབས་ལ་རྩོམ་རིག་དང་སྒྲུང་དང་ཅིག་སྙན་ངག་གི་རིགས་ཚད་མཐོ་པོ་དེ་འདྲ་སྦྱང་དགོས་ཡ་ཅིག་རེད། དེ་ཡིན་ན་ཡང་ང་ཚོ་ད་དུང་མཐོ་རིམ་སློབ་གྲྭའི་སྐབས་ལ་ད་དུང་ཡང་སུམ་ཅུ་པ་དང་རྟགས་འཇུག་སྦྱང་དགོས་ཡ་དེ་ངས་ཡ་མཚན་པོ་འདྲ་པོ་ཞེ་དྲག་མཐོང་གི། དེ་འདྲ་ཡིན་ཙང་ངས་ཀྱི་གཙོ་བོ་དེ་ལག་བསྟར་གཙོ་བོ་བྱེད་པ། ལག་ལེན་གཙོ་བོ། ཨིན་ཇི་སྐད་མ་སོང་ན་practicality དེ་གཙོ་བོ་བྱེད་པ་མ་གཏོགས་ཐི་ཡོ་རི་ཟེར་དགོས་རེད་པ། ལྟ་གྲུབ་དེ་གཙོ་བོ་བྱེད་ཀྱི་མེད། དེ་སྐད་ཡིག་ནང་ལོགས་ལ་ལྟ་གྲུབ་གཙོ་བོ་བྱས་ཏེ་ང་ཚོ་བོད་པའི་གི་རེད་ཤག་མ་གཞི་ཨིན་ཇི་ལབ་ཡོང་དུས་ཙམ་པ་ལ་འདི་གི་ཚིག་འདི་བེད་སྤྱོད་བཏང་སྟངས་དེ་རེད། སེན་ཊེན་སི་བཟོ་སྟངས་དེ་རེད་ལབ་དགོས་རེད་མ་གཏོགས། ཨོ་ཀེ། ཨ་ནི་ཨིན་ཇི་མཁས་པ་སྐད་གྲགས་ཆེན་པོ་འདི་གིས་འདི་ལབ་ཡོད་རེད། འདི་གིས་འདི་ལབ་ཡོད་རེད་ཟེར་ན་ལྟ་གྲུབ་ཀྱི་རྙོག་དྲ་འདྲ་བོ་འདི་རྩ་བ་ཉིད་ནས་སོང་གི་མ་རེད་པ། ང་ཚོ་བོད་སྐད་ལབ་ཡོང་དུས་ལྟ་གྲུབ་ཀྱི་རྙོག་དྲ་འདི་སོང་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་རྩྭ་ལ་ག་རེ་ཟེར་དགོས་རེད། རྟ་ལ་རྩྭ་སྦྱིན་ཟེར་ཡ་དེ་ཨ་ནི་རྣམ་དབྱེ་གཉིས་པ་རེད་བཞི་པ་རེད། དེ་འདྲ་ཡིན་ན་རྟ་ལ་དུག་སྦྱིན་ཟེར་ཡ་དེ་རྣམ་དབྱེ་གཉིས་པ་རེད་བཞི་པ་རེད། དེའི་སྒང་ལ་རྩེད་འགྲོ་རྒྱུ་དེ་རྣམ་དབྱེ་གཉིས་པ་ཡིན་ནའི་རེད་བཞི་པ་ཡིན་ནའི་རེད། ཁྱད་པར་གང་ཡང་ཡོད་མ་རེད། ཡི་གེ་བྲིས་ཤེས་ན་འགྲིག་གི་རེད་པ། དེ་ངས་ལྟ་གྲུབ་གཙོ་བོ་མ་བྱས་པ་བྱས་ནས་ལབ་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་གི་ཡོད། ངས་འདི་བེད་སྤྱོད་ཅིག་བཏང་གི་ཡོད། ལོང་། རྒན་ལགས་ཁྱེད་རང་གིས་ནི་སློབ་ཁྲིད་གནང་པའི་བརྒྱུད་རིམ་ནང་ལོགས་ལ་སློབ་མ་ཚོས་རྟོགས་ཐུབ་ཡ་དང་དེ་གས་ཀྱི་ཐོག་ལ་ནི་ག་འདྲས་ཡོང་གི་འདུག་ལགས་འོང་ལགས་འོང་། ཕྱོགས་གཅིག་ནས་འབོ་ཤོར་ཟེར་ན་ཡང་འདྲ། ཅིག་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཆོག་ཡ་ཅིག་ལ་ཡ། ང་དང་པོ་དང་པོ་ཕ་གིའི་དགོན་པའི་ནང་ལ་མར་ཐོན་བྱས་ནས་ཨ་ནི། ཤེས་རིག་ལས་ཁུངས་ཀྱིས་བཙུགས་བཞག་པའི་དགེ་རྒན་འོས་སྦྱོང་གི་བུན་དར་དགེ་འོས་མཐོ་སློབ་ཁང་ཟེར་ཡ་དེ་ནང་དགེ་རྒན་བྱེད་ག་ཕྱིན་པ་རེད། དགེ་རྒན་བྱེད་ག་ཕྱིན་ཡོང་དུས། ཐེངས་དང་པོ་སླེབས་པ་དང་ངའི་སློབ་ཕྲུག་དེ་ཚོ་གྲས་ལ་ཡང་ཅིག་རྩོམ་ཡིག་རེ་རེ་བྲིས་བཅུག་པ་ཡིན། ཡིན་ད་ག་རེ་བྲིས་པ་ཡིན་ནའི་ཅིག་བྲིས་ཟིན། ཡིན་ནའི་དང་པོ་དང་པོ་དེ་ལ་ང་ལ་ཚོར་སྣང་ག་རེ་སྤྲད་སོང་ལབ་ན། རྩོམ་ཡིག་བྲིས་ལབ་དུས་རྒན་ང་ཚོ་རྩོམ་ཡིག་བྲིས་ཤེས་ཀྱི་མེད་གསུང་གི་འདུག་རྩོམ་ཡིག་ཟེར་ཡ་དེ་རྦད་དེ་བྲིས་ཡ་ལ་ཞེད་བསྡད་ཀྱི་འདུག་རྩོམ་ཡིག་ཟེར་མཁན་དེ་ལ་བྲིས་ཡ་ལ་ག་རེ་ཞེད་དགོས་རེད། བྲིས་བཞག་ན་འགྲིག་གི་རེད་བ། ཡིན་ནའི་རྩོམ་ཡིག་དེ་བྲིས་མ་མྱོང་བའམ་ཅིག་བྲིས་ཡ་ལ་ཅིག་དངངས་སྐྲག་འདྲ་པོ་ཅིག་ཡོང་བྱས་ནས། རྩོམ་ཡིག་འབྲི་ཤེས་ཀྱི་མེད་གསུང་གི་འདུག་ཡིན་ནའི་ད་ག་རེ་བྲིས་ན་ཅིག་བྲིས་ཤོག་ཟེར་ནས་ལབ་བྱས་ནས་གང་ལྟར་ཅིག་བཞག་བཞག་ཡོད། ཤོག་གུ་ཅིག་ཡར་བསྡུས་བྱས་ནས་ཨ་ནི་འདི་ཕའིལ་ཅིག་ཡིག་སྣོད་ཅིག་ནང་ལ་ཉར་བྱས་ནས་བཞག་ནས། དེ་ནས་ཟླ་བ་ནས་ཟླ་བ་ལོ་ནས་ལོ་བསྟུད་བྱས་ནས་མང་ཆེ་ཤོས་དེ་ཁོ་ཚོ་ལ་བྲིས་བཅུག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 ་ཡོང་དུས་ད་ཁོ་ཚོ་ལོ་བཞི་བསྡད་དགོས་པ་རེད། ལོ་བཞི་ནས་མར་ཐོན་ཡོང་དུས་ཙམ་པ་ལ་ང་ཚོའི་སློབ་ཕྲུག་དེ་གས་ཀྱི་ནང་ལོགས་ནས་ཨ་ནི་བོད་ནས་ཡོང་མཁན་སྤུ་གུ་གཅིག་གཉིས་མ་གཏོགས་གཞན་ཚང་མ་ལོ་རྒྱ་གར་ས་ཐོག་ལ་སྐྱེས་བཞག་པའི་གཞིས་ཆགས་ཀྱི་སྤུ་གུ་རྐྱང་རྐྱང་རེད། ཡིན་ན་ཡང་ཁོང་རྣམ་པ་ཚོས་ཀྱིས་ཨ་ནི་ལོ་བཞི་པ་དེ་མར་ཐོན་ཡོང་དུས་ཙམ་པ་ལ་དེབ་འབྲི་མཁན། རྩོམ་ཡིག་འབྲི་མཁན། སྙན་ངག་འབྲི་མཁན། སྒྲུང་འབྲི་མཁན། བསྒྱུར་བྱེད་མཁན་ད་ལྟ་ལ་ཡང་ཡོད་བསྡད་པ་རེད། ད་ལྟ་དེ་ཡོད་བྱས་ནས་ང་ཚོ་བཙན་བྱོལ་གྱི་སློབ་གྲྭ་ཁག་གི་ནང་ལོགས་ལ་མ་གཞི་ཁོ་རང་ཚོ་བོད་ཡིག་དགེ་རྒན་འགྲོ་མཁན་གང་མ་རེད། ཚན་རིག་དགེ་རྒན་དང་སྤྱི་ཚོགས་རིག་གནས་ཀྱི་དགེ་རྒན་རེད་དེ། ཁོ་ཚོ་གི་བོད་ཡིག་བསླབ་ཐུབ་མཁན་ཞིག་ཆགས་སོང་ཨ། དེ་འདྲའི་ཆགས་པ་དེ་ངས་ང་ཚོ་ད་མིག་ཏུ་མཐོང་ཡ་ཡོད་རེད། དེ་འདྲ་ཡིན་ཙང་དེ་ཅིག་ག་རེ་ཟེར་དགོས་རེད། སྤོབས་པ་ཆེན་པོའི་ཐོག་ནས་ཞུ་ཐུབ་ཡ་ཞིག་འདུག་དེ་འདྲ་ཡིན་ཙང་ངས་ཀྱི་ཐབས་ལམ་དེ་ག་རེ་བེད་སྤྱོད་བྱས་ཡོད་རེད་ལབ་ཡོང་དུས་ལྟ་གྲུབ་བེད་སྤྱོད་མ་བྱས་པ་བྱས་ནས་ཡི་གེ་འབྲི་ཀློག་གཉིས་ལ་ཤུགས་རྒྱབ་བྱས་ནས་ཕྱིན་པ་ཡིན་ཙང་འདི་གྲུབ་འབྲས་དེ་ཐོན་སོང་། གལ་སྲིད་ངས་དེ་མ་བྱས་པ་བྱས་ནས་མདོ་སི་ཏུ་དང་པྲ་ཏི་དང་རྣམ་དབྱེ་གཉིས་པ་དང་བཞི་པ་རྩིས་རྒྱབ་བྱས་ནས་བཞག་ཡོད་པ་ཡིན་ན་ཁོ་ཚོ་མར་ཐོན་ཡོང་དུས་ལག་པ་ལག་རྡུམ་ཆགས་ཡག་གི་དཔེ་ངེས་པ་རེད་ཤག་ལགས་སོ་ལགས་སོ། སྐད་ཡིག་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་བྲི་ཡག་དང་ཀློག་ཡག་དེ་གལ་ཆེན་པོ་ཞེ་དྲག་ཅིག་དམིགས་བསལ་ནི་བོད་ཡིག་ནི་སློབ་ཁྲིད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་བོད་པའི་ཕྲུ་གུ་ཚོ་ཡང་ཅིག་གི་བོད་ཡིག་གི་སྒྲུང་དེབ་དང་དེ་ཚོ་གང་མང་མང་ཅིག་ཀློག་ཐུབ་པ་ཡིན་ན་སྐད་ཡིག་འདི་ཡར་རྒྱས་འགྲོ་ཡག་སྒང་ལ་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཀྱི་གསུང་གི། འདིའི་བརྒྱུད་རིམ་ནང་ལོགས་ལ་ད་དགེ་རྒན་གྱིས་རང་སྦྱོང་སྤྲད་པའི་ནང་ལོགས་ལ་ཕྲུ་གུ་སྒྲུང་ཀློག་ཡག་དང་དེ་གས་འདི་ནང་ལོགས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་ལ། ཕ་མའི་ངོས་ནས་ཡིན་ནའི་ཡང་རྒྱུན་དུ་ནས་ཕྲུ་གུ་ཚོ་ཅིག་གི་ཆུང་དུས་ནས་བྱས་སྒྲུང་ཀློག་ཡག་གི་གོམས་གཤིས་འཇགས་བཅུག་ཡག་དེ་ལས་གནད་འགག་ཅིག་རེད། འདི་འདྲའི་གི་ཐོག་ནས་སྐད་ཡིག་ཡར་རྒྱས་འགྲོ་གི་ཡོད་རེད་བ། ལགས་རེད་ལགས་རེད་ལགས་རེད། ད་ངས་འདི་ཞུ་ཡ་དེ་ཏག་ཏག་སྒྲོལ་དཀར་ལགས་ཀྱིས་དེ་མ་གསུངས་ཚར་སོང་། གཉིས་པ་དེ་གང་ཡིན་ཞུས་པ་ཡིན་ན། ད་ལག་ལེན་གཙོ་བོ་ཡིན་པ་མ་ཚད། ང་ཚོའི་གི་སློབ་གྲྭ་ཁག་གི་ནང་ལོགས་ཕྲུ་གུ་གི་བོད་ཡིག་ཞན་ཆ་ཆེན་པོ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་ཚོའི་ཕྲུ་གུ་དེ་ཚོ་གི་སྒྲུང་མ་ཀློག་པ་དེ་རེད་ཤག་ངས་མང་པོ་ཅིག་ལ་ཞིབ་འཇུག་བྱས་པ་ཡིན། ཕྲུ་གུ་དེ་ཚོ་གི་སྒྲུང་ཀློག་པ་དེ་ཧ་ཅང་གི་ཉུང་ཉུང་རེད་ཤག་ཧ་ཅང་ཉུང་ཉུང་རེད་ཤག་སྒྲུང་མ་ཀློག་པ་བྱས་ནས་ག་དུས་ཡིན་ནའི་རྩ་བ་བློ་འཛིན་བྱས་ནས་ཡི་གེ་ཨ་ལི་ཀ་ལི་གཉིས་ཡི་གེ་ཨ་ལི་ཀ་ལི་གཉིས་ཟེར་ནས་རྩ་བ་བློ་འཛིན་བྱས་ནས་འགྲོ་བསྡད་ཀྱི། བོད་ཡིག་བསླབ་མཁན་དེ་ཚོ་གིས་རྩ་བ་བློ་ལ་སྐྱོར་ཡ་ཡིན་ན་ད་ངའི་ཕྲུ་གུ་དེ་ཞེ་པོ་རེད། ད་སུམ་ཅུ་པའི་རྩ་བ་བློ་ལ་སྐྱོར་ཡ་ཡོད་རེད། ཡིན་ནའི་ཅིག་ཟེར་གྱི། སུམ་ཅུ་པའི་རྩ་བ་བློ་ལ་སྐྱོར་ཡ་ཡོད་ནའི་ཕན་ཐོགས་གང་ཡོད་རེད། ཡི་གེ་འབྲི་ཤེས་ཀྱི་ཡོད་མ་རེད། ད་ཡར་ལངས་ནས་ཕྲུ་གུ་ཅིག་ལ་ཡར་སྒྲུང་ཅིག་ཀློག་བཅུག་པ་ཡིན་ན། ཡང་མིན་ན་ཚགས་པར་ཅིག་ཀློག་བཅུག་པ་ཡིན་ན། ཨ་ནི་ཀློག་མ་ཤེས་པ་བྱས་ནས་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ངའི་གི་སློབ་གྲྭ་ནང་ལོགས་ལ་ཡར་ལོ་དྲུག་ཞིག་རིང་ལ་ཡར་དགེ་རྒན་བྱས་པའི་སྐབས་ལ་སྒྲུང་ཞེ་པོ་མང་པོ་ཅིག་ཕྱོགས་སྒྲིག་བྱས་པའི་ཐོག་ནས། སྦྲང་ཆར་དང་རྩོམ་རིག་སྒྱུ་རྩལ་དང་དེ་གའི་ནང་ལོགས་སྒྲུང་ཐུང་མང་པོ་ཞེ་པོ་ཅིག་ཡར་ཕྱོགས་སྒྲིག་བྱས་ནས་ལོ་རིམ་དང་པོ་ཀློག་ཡ། གཉིས་པ་ཀློག་ཡ། གསུམ་པ་ཀློག་ཡ། བཞི་པ་ཀློག་ཡ་བྱས་ནས་སྒྲུང་མང་པོ་ཞེ་པོ་ཅིག་ཕྱོགས་སྒྲིག་བྱས་ནས་ཕྲུ་གུ་ལ་སྒྲུང་གླེན་རྟགས་ཀློག་བཅུག་གི་ཡིན། སྒྲུང་གླེན་རྟགས་ཀློག་བཅུག་པའི་གཞུག་གུ་དེ་ལ་གཞི་ནས་ཨ་ནི་ཁོ་རང་ཚོ་ལ་ཅིག་བྲོ་བ་འདྲ་པོ་ཅིག་དང་སྐད་ཡིག་གི་ཅིག་ཚོར་བ་འདྲ་པོ་ཅིག་མྱོང་ཡ་ཡོད་མཁན་ཆགས་སོང་ཨ། གཞན་མ་གཏོགས་བྱས་པའི་བརྡ་སྤྲོད་རྐྱང་པ་ཅིག་བསླབ་བྱས་པ་ཡིན་ན། Grammar is a dry subject རེད་བ། དངོས་གནས་སྐམ་པོ་སྐམ་རྐྱང་རེད་ཤག་ཨ་ནི་ཕན་ཐོགས་གང་ཡང་འགྲོ་གི་མི་འདུག་ད་སྒྲུང་ཅིག་བསླབ་པ་དེ་ནས་བཟུང་སྟེ་མིང་ཚིག་ཐུར་འགྲོ་གི། ཚིག་ཕྲད་ཚོ་བཀོལ་སྤྱོད་བྱེད་སྟངས་ཤེས་འགྲོ་གི། སྐད་ཡིག་གི་བྲོ་བ་མྱོང་འགྲོ་གི། ད་དེ་གི་ད་སྒྲུང་སློབ་གྲྭ་ཁག་ནང་ལ་སྒྲུང་བསླབ་ཡ་ལས་ལྷག་པའི་སྐད་ཡིག་ཡར་རྒྱས་འགྲོ་ཡ་ཡི་གི་ཐབས་ལམ་ཅིག་ད་ཕལ་ཆེར་མི་འདུག་ཟེར་ནས་ཞུ་ཆོག་པ། ལོང་། བྱས་ཙང་ད་ལྟ་ནི་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཅིག་གི་སོ་སོའི་ནི་ཕྲུ་གུ་དེ་གའི་ད་བོད་ཡིག་བོད་སྐད་ཡར་རྒྱས་དགོས་ཀྱི་ཡོད་ན་སྒྲུང་ཀློག་ཡ་དེ་ད་གནད་འགག་ཆགས་ཀྱི་ཡོད་པ་དེ་གཞི་ནས་ཅིག་ད་མཁྱེན་རྟོགས་བྱུང་བའི་ཐོག་ནས་སྤྱི་ཚོགས་ཡོངས་ཀྱིས་དེ་གའི་ཐོག་ལ་འབད་བརྩོན་ཅིག་གནང་གི་ཡོད་རེད་ལ། ཉེ་བའི་དུས་ཚོད་ནང་ཆ་བཞག་ནས་ཤེས་རིག་ལས་ཁུངས་རང་གི་ནས་བྱིས་པའི་ད་སྒྲུང་དེབ་ནི་ཅིག་གི་སྐད་ཡིག་གཞན་དག་ནས་བོད་ཡིག་ལ་བསྒྱུར་གནང་བ་དང་ཡང་བོད་ཡིག་རང་གི་ཐོག་ནས་གསར་རྩོམ་གནང་བ་མང་པོ་ཅིག་གི་མཁོ་འདོན་གནང་ཡོད་རེད། འདི་མ་ཡིན་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མང་པོ་ཅིག་ནས་ད་ག་ནང་བཞིན་གྱི་ད་ཕྱར་བ་གྲུ་འདེགས་གནང་བཞིན་པ་ཅིག་རེད། ད་ཡིན་ནའི་ང་རང་ཚོའི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་ཡིག་དེ་མཐོང་ཡོད་རེད་དེ། ཡར་རྒྱས་འགྲོ་ཡག་གི་གོམ་པ་དེ་ཞེ་དྲག་ཅིག་དལ་པོ་ཅིག་རེད་ཤག་དེ་གའི་གི་ཐོག་ལ་རྒན་ལགས་ཁྱེད་རང་གིས་ཡང་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ལགས་སོ་ལགས་སོ། ད་ལྟ་འདི་སྒྲུང་དེབ་ཀློག་ཡག་གི་བསམ་བློ་འདི་དབུས་ཤེས་རིག་ལས་ཁུངས་ཀྱི་ཐུགས་འགན་ཞེ་དྲག་ཡག་པོ་བཞེས་གནང་གི། དངོས་གནས་ཐུགས་རྗེ་ཆེ་གནང་། དཔེ་སེམས་པ་གཏིང་ནས་ཞུ་དགོས་ཡ་ཅིག་རེད་ཤག་དེ་ཡི་བརྒྱུད་ནས་ང་ཚོ་སྐད་ཡིག་ནང་ལོགས་ལ་ཡར་རྒྱས་ཅིག་འགྲོ་བསྡད་ཀྱི་ཡོད་པ་འདི་དངོས་ཡོད་གནས་ཚུལ་རེད་ཤག་ད་ཡིན་ན་ཡང་འདི་སྒྲུང་དེབ་འདི་ག་དུས་བཟོས་པ་རེད། བཟོས་ནས་ལོ་ཁ་ཤས་མ་གཏོགས་ཕྱིན་ཡོད་མ་རེད་པ། དེ་འདྲ་ཡིན་ཙང་ད་ལྟ་རང་ལ་ཡར་བརྒྱུད་དེ་སྐད་ཡིག་ཡར་རྒྱས་འདི་དཔེ་མིག་མཐོང་ལག་ཟིན་འདི་འདྲའི་ལམ་སང་མཐོང་ཆོག་ཆོག་འདི་འདྲའི་ད་གང་ཡང་ཡོད་མ་རེད་པ། ཡིན་ནའི་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད་བསམ་ས་འདྲ་ཅིག་ཏན་ཏན་དྲན་གྱི་འདུག་གང་ཡིན་ཟེར་བ་ཡིན་ན་ད་སྒྲུང་ཀློག་ཡ་ཅིག་འགོ་བཙུགས་པ་ནས་བཟུང་སྟེ་སྐད་ཡིག་ཡར་རྒྱས་འགྲོ་གི་ཡོད་པ་དང་། གང་གིས་སྒྲུང་མ་ཀློག་པའི་གཞོན་སྐྱེས་དེ་ནས་མི་དེ་གིས་ད་སྐད་ཡིག་དེ་ཤེས་ཐབས་མེད་པ་དེ་གསལ་པོ་ཞེ་དྲག་ཆགས་ཀྱི་འདུག་ད་ངའི་གི་ག་རེ་ཟེར་དགོས་རེད། ཉམས་མྱོང་གི་ཐོག་ནས་གཅིག་ཞུས་པ་ཡིན་ན། ང་ཚོ་དེ་ལ་ཡ་ཀློག་ཡ་དང་བྲིས་ཡ་གཉིས་དེ་ལ་དཀའ་ངལ་ཡོད་པ་ཙམ་དུ་མ་ཟད། ཉན་ཡ་སྒང་ལ་ཡ་ངའི་དཀའ་ངལ་ཆེ་ཤོས་དེ་ཉན་ཡ་སྒང་ལ་མཐོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ང་སློབ་གྲྭ་ཁག་ནང་ལ་འགྲོ་བསྡད་དུས་ངས་ཀྱི་མཚམས་རེ་མཚམས་རེ་ལ་ཡ་ཅིག་གི་ང་ཚོ་ལྷ་ས་གི་ཐུབ་བསྟན་ལགས་དང་མིག་དམར་ལགས་ཀྱི་དགོད་བྲོའི་གཏམ་གླེང་དེ་འདྲའི་མཚམས་རེ་སྟོན་གྱི་ཡོད། ཅིག་གི་གཟའ་གཟའ་དེ་འདྲ་ལ་ཡ་སྟོན་དགོས་ཀྱི་ཡོད། སྤུ་གུ་དེ་ཚོ་གིས་གོ་བ་ཏོག་ཙམ་རག་གི་ཡོད་པ་གང་ཞིག་ལ་བྲོ་བ་མྱོང་མ་ཐུབ་པ་བྱས་ནས་གད་མོ་ཤོར་ས་ལ་གད་མོ་ཤོར་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་དུས། ཨ་ནི་ངས་ག་རེ་བསམ་པ་རེད་ཟེར་དུས། ང་ཚོ་བྲིས་ཡ་དང་ཀློག་ཡ་གི་དཀའ་ངལ་དེ་གཅིག་པུ་ཅིག་རེད་མི་འདུག་ང་ཚོ་བོད་སྐད་གོ་ཡ་ལ་ཡ་ད་ང་ཚོ་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་དེ་ཚོ་དེ་ལ་ཏན་ཏན་དཀའ་ངལ་འདུག་བསམ་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཞུ་དགོས་འདུག་ཨ་ནི་ངས་ལྷ་ས་གི་གློག་བརྙན་དེ་འདྲ་མང་པོ་ཞེ་པོ་ཅིག་གོ་སྒྲིག་བྱས་ནས་སྤུ་གུ་ལ་སྟོན་པ་ཡིན། སྟོན་ཡོང་དུས་ཁ་ཤས་ཁ་ཤས་ཀྱིས་གོ་བ་རག་པ་དང་ཁ་ཤས་ཁ་ཤས་ཀྱིས་གོ་བ་མ་རག་པ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་སོང་། དེ་ཡོང་དུས་ང་ཚོ་གི་ཨམ་ཅོག་ནང་ལ་གོ་ཡ་དེ་ཏག་ཏག་ཅིག་མ་བྱུང་བར་དུ་མར་ཁ་ནས་བཤད་ཐུབ་ཀྱི་མ་རེད་པ། མར་ཁ་ནས་ཡག་པོ་ཅིག་བཤད་མ་ཐུབ་བར་དུ་བོད་ཡིག་གི་སྐད་ཡིག་ཚད་ལྡན་ཅིག་ནང་ལ་བྲིས་བཞག་པའི་ཡི་གེ་ཅིག་ཀློག་པ་ཡིན་ནའི་ཀློག་མ་ཐུབ། དེ་འདྲ་ཞིག་ཀློག་མ་ཐུབ་པའི་སྐབས་དེ་ལ་ཨ་ནི་བྲིས་ཡས་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཆག་ཏོ་ཉོ་ཏོ་ཞིག་མ་གཏོགས་བྲིས་མ་ཐུབ་ཡས་ཅིག་ཡོང་གི་འདུག་དེ་འདྲ་ཡིན་ཙང་ང་ཚོ་སྐད་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི་ཐོག་མ་ཉན་རེད་པ། ལི་སི་ནིང་། ལི་སི་ནིང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་པོ་ཅིག་ཚོར་བྱུང་། དེ་འདྲ་ཡིན་ཙང་ངས་མཚམས་རེ་མཚམས་རེ་ལ་སློབ་ཕྲུག་དེ་གས་དེ་ལ་ཡང་ནང་སྦྱོང་འདྲ་པོ་ཅིག་ལ་ཡང་ད་དེ་རིང་གི་ནང་སྦྱོང་དེ་ལ་ཡང་ལྷ་རྗེ་ཞི་ལ་ལི་གི་ལྟད་མོ་དེ་ལྟ་དགོས་ཡོད་ཟེར་ནས། དེ་རིང་གི་ནང་སྦྱོང་དེ་ལ་ཆགས་སི་སི་དང་དྲན་ལང་ལང་ལྟ་དགོས་ཡོད་ཟེར་ནས་ནང་སྦྱོང་དེ་འདྲས་བསྐུལ་གྱི་ཡོད། དེ་བསྐུལ་བའི་བརྒྱུད་ནས་ཨ་ནི་སྤུ་གུ་དེ་ཚོ་གི་ཉན་ཡས་ཀྱི་རྩལ་དེ་ཞེ་པོ་ཅིག་ཤུགས་ཆེར་ཡག་པོ་ཕྱིན་སོང་། ཨ་ནི་སྐད་གཙང་མ་ཞེ་པོ་ཅིག་སྐྱོན་མཁན་ཆགས་སོང་། དེ་སྐྱོན་ཡོང་དུས་ཙམ་པ་ལ་ཨ་ནི་སྐད་སྒང་ལ་ཡང་ཡར་རྒྱས་འགྲོ་བསྡད་པ། ཨ་ནི་རྗེས་མ་ཀློག་ཡོང་དུས་ཙམ་པ་ཀློག་དུས་ལ་ཡང་བྲོ་བ་མྱོང་གི་ཡོད་པ་འདྲ་པོ། དེ་ནི་ཀློག་དུས་བྲོ་བ་མྱོང་གི་ཡོད་དེ་ཡི་གེ་བྲི་དུས་ལ་ཡང་བྲོ་བ་ལྡན་པའི་ཐོག་ནས་མར་བྲིས་བསྡད་མཁན་ཅིག་ཆགས་ནས། ཉན་བཤད་ཀློག་འབྲི་དེ་ང་ཚོ་དེ་listening, speaking, reading, writing དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། རྒྱུ་འབྲས་རྟེན་འབྱུང་གི་རིམ་པ་འདྲ་པོ་ཅིག་དང་བདེན་པ་བཞི་ལ་ཕར་སྦྱར་ནས་འགྲེལ་བཤད་རྒྱབ་ཡིན་ནའི་ཕལ་ཆེར་རྒྱག་ཡ་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་ཙང་དེ་གལ་ཆེན་པོ་གཅིག་རེད་ཤག་དེ་ནས་ད་ལྟ་ང་ཚོ་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལ་སྐད་ཆ་བཤད་ཅིག་བཤད་ཀྱི་ཡོད་པ་ཡིན་ཙང་། ང་ཚོའི་སྤུ་གུ་དེ་ཚོ་གྲས་ལ་ངས་འདི་འདྲའི་མང་པོ་ཞེ་དྲག་བྱེད་བཅུག་ཡིན། དེ་ཡང་རྣམ་པ་ལྷན་རྒྱས་ལ་ཡང་སྙན་སེང་ཞུས་པ་ཡིན་ན་ཡང་ཏན་ཏན་ཕན་ཐོགས་ཡོད་རེད་བསམ་གི། ཨ་ནི་ང་ཚོ་སྤུ་གུ་དེ་ཚོ་གྲས་ལ་ཡང་གསར་འགྱུར་ཉན་ཡག་གི་གོམས་གཤིས་ཞེ་དྲག་མེད་པ་དེ་འདྲའི་མང་པོ་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབུས་སྐད་སྡེ་ཚན་གྱི་དེ་གསར་འགྱུར་དེ་གས་དེ་མར་བཏང་། དེ་ཉན་བཅུག་ཡང་མཚམས་རེ་མཚམས་རེ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་དེ་གས་དེ་མར་བཏང་། དེ་མར་ཡིག་ཐོག་ལ་ཕབ་བཅུག་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་གཟའ་འཁོར་དེ་གི་གསར་འགྱུར་རྣམས་ཨ་ནི་སྙན་སྒྲོན་ཞུ་གི་ཡིན་ལབ་ཡིན་ན། དེ་སྒང་ལ་ད་ག་རང་བཀག་བྱས་ནས་ང་ཚོ་དྲ་རྒྱ་ནང་ལོགས་ཁ་ཐུག་མར་ཕབ་ལེན་བྱས་ཡོད་རེད་པ། དེ་བཀག་བྱས་ནས་ང་ཚོ་མར་བྲིས་བཅུག་གི་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གཟའ་འཁོར་གཅིག་གི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན་ལབ་ཡོང་དུས་གསར་འགྱུར་སྙིང་བསྡུས་ཀྱི་དག་ཆ་དང་སྙན་སྒྲོན་ཟེར་ཡག་གི་དག་ཆ་དང་བཅས་པ་ཚགས་ཚགས་ཏག་ཏག་མར་བྲིས་ཐུབ་མཁན་ཆགས་འགྲོ་གི་འདུག་བཀའ་སློབ་ཕབ་སྒྱུར་གྱི་ལས་རིམ་ཞིག་ཡོད་རེད་པ། ད་འདི་གིས་ད་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་སོང་། ངས་དེ་འདྲའི་པར་ཡང་མང་པོ་ཞེ་པོ་ཅིག་དྲ་རྒྱ་ནང་ལ་བཞག་ཡོད། ཨ་ནི་སྤུ་གུ་རེ་རེ་གིས་གནའ་ཤུལ་ཅིག་རེ་རེ་ཨ་ནི་ཨམ་ཅོག་ནང་བླུགས། ཨ་ནི་ད་རེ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 ་བཏང་དགོས་རེད། ཁོ་ཚོ་སྙན་སྒྲོན་ཞུ། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད་ལབ་འོང་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ཡག་གི་ཐ་སྙད་དེ་གས་དེ་ཡང་བེད་སྤྱོད་བཏང་བསྡད་མཁན་ཆགས་ཡོང་དུས། ཨ་ནི་དེའི་ནང་ལོགས་ལ་བཀའ་མོལ་གསུང་སྟངས་དེ་ཚོ་ཡག་པོ་བྱས་ནས་གསུངས་ཡོང་དུས་དེ་མར་ཕབ་ཡོང་དུས་ཡིག་གཟུགས། དག་ཆ་བྲིས་སྟངས་ཀློག་སྟངས་ཚང་མ་ལོག་ལ་ཡར་རྒྱས་འགྲོ་བཞིན་འདུག་བ། འདི་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་སོང་། ད་དེ་ཡིན་ཙང་ཉན་བཤད་ཀློག་འབྲི་གི་ཐབས་ལམ་དེའི་ཐོག་ལ་ད་ང་ནུས་པ་ཆེན་པོ་ཞེ་དྲག་ཐོན་སོང་ཟེར་ནས་ཞུ་འདོད་བྱུང་། ལགས་སོ། ད་དེ་གས་མང་པོ་ཅིག་དེ་དངོས་གནས་དགེ་རྒན་ཅིག་གི་ངོས་ནས་ཆ་བཞག་པ་ཡིན་ནའི་ལས་ད་སློབ་མ་དེའི་ནི་གནས་ཚད་དེ་ཡར་རྒྱས་བཏང་ཡག་གི་ཐོག་ལ་ཐབས་ལམ་ཡིན་ནའི་སྣ་ཚོགས་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ལ། ཐབས་ལམ་བེད་སྤྱོད་བཏང་གནང་པའི་བརྒྱུད་རིམ་ནང་ལོགས་ལས་ད་ཕྲུ་གུ་ཚོས་དེ་གས་ལ་དབྱིངས་སླེབས་ཐུབ་ཡག་དེ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས་རེད་ལགས་རེད། བྱས་ཙང་དབྱིངས་སླེབས་བཅུག་ཡ་འདི་ཟེར་དུས་ངས་ང་རང་གིས་ཅིག་བྱས་པ་ཅིག་དྲན་བྱུང་། དེ་ནི་ཡང་མཚམས་རེ་མཚམས་རེ་ལ་ཁོ་རང་ཚོ་ལ་ང་ཚོ་དགེ་རྒན་ཅིག་གི་ངོས་ནས་མར་ཅིག་བསླབ་ཡོང་དུས་མཚམས་རེ་སོ་སོས་ཀྱི་འཆར་གཞི་ལྡན་པའི་ཐོག་ནས་བསླབ་ཐུབ་ཀྱི་རེད། མཚམས་རེ་ཡང་བསླབ་ཐུབ་ཀྱི་མ་རེད་པ། བསླབ་མ་ཐུབ་དུས་ག་དུས་ཡིན་ན་ཡང་དགེ་རྒན་ཅིག་ཡིན་པའི་ཆ་ནས་བསམ་བློ་འཁྱེར་ཕྱོགས་དེ་ད་ངའི་སྤུ་གུ་དེ་ཚོ་གིས་ཅིག་ཉན་གྱི་མི་འདུག་སྤུ་གུ་དེ་ཚོ་གིས་འགྲིག་གི་མི་འདུག་ཟེར་བའི་བསམ་བློ་དེ་མ་བཏང་པ་བྱས་ནས་ངའི་ཐབས་ལམ་ནང་ལོགས་ལ་ག་རེ་ནོར་བ་རེད། ངའི་ཐབས་ལམ་ག་འདྲས་ཅིག་བྱས་ཡོད་ན་ཁོ་ཚོ་ཉན་ས་ཡོད་བསམ་ཡག་གི་སོ་སོའི་ཐབས་ལམ་འགྱུར་བ་བཏང་པ་ཡིན་ན། སི་ཊ་རེ་ཊི་ཇི་འགྱུར་བ་བཏང་པ་ཡིན་ན་སྤུ་གུ་ཉན་མཁན་ཆགས་ཀྱི་རེད་པ། སྤུ་གུ་དེ་ཚོ་གི་ལྟད་མོ་དེ་འདྲ་སྙིང་རྗེ་མོ་དེ་འདྲ་ཡོད་ན་དཔེ་ད་དཀར་པོ་ཡིན་ནའི་ལྟ་གི་འདུག་བ། དེ་ག་ཅི་ནས་ལྟ་གི་བ་རེད། དེ་གི་ ལྟ་དགོས་ཡ་ཅིག་ཕ་གིའི་ལྟད་མོ་དེ་གིས་བཟོས་ཡོད་རེད་པ། སོ་སོ་གི་སློབ་ཚན་མར་ཁྲིད་པའི་སྐབས་ལ་ཡིན་ན་ཡང་དོ་སྣང་གནང་གི་མེད་པ་ཡིན་ན། དོ་སྣང་མ་གནང་བ་དེ་ཕྲུ་གུའི་ཞན་ཆ་མ་ཡིན་པ་བྱས་ནས་སོ་སོའི་གི་སློབ་ཁྲིད་ཐབས་ལམ་ཅིག་འཁྲུག་གི་ཡོད། འཁྲུག་པ་དང་ཡག་པོ་མ་བྱུང་བ་ཡིན་ཙང་དེ་འདྲ་བྱུང་བ་རེད་ཟེར་ཡ་གི་སོ་སོའི་དགེ་རྒན་ངོས་ཀྱི་སྐྱོན་འདི་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་ཁོ་རང་ཚོ་ལ་འདོད་པ་ག་རེ་འདུག་ཁོ་རང་ཚོ་ལ་སློབ་ཕྲུག་འདི་འདྲས་ཅིག་ལ་ཡ་ཐབས་ལམ་ག་འདྲས་ཅིག་བེད་སྤྱོད་བྱས་པ་ཡིན་ན་ཁོ་ཚོ་ཚོ་ལ་ཡག་ག་ཕན་ས་རེད་བསམ་ནས་བསམ་བློ་འདི་བཏང་པའི་ཐོག་ནས་བསླབ་པ་ཡིན་ན། ཨ་ནི་ཐབས་ལམ་གསར་པ་གསར་པ་རག་གི་འདུག་ཨ། ཐབས་ལམ་གསར་པ་གསར་པ་རག་ནས་ཁ་ཤས་ཀྱི་དགེ་རྒན་ཁ་ཤས་སྐད་ཆ་དྲིས་ཀྱི། ད་འདི་འདྲས་བྱས་ན་ཐབས་ལམ་ག་རེ་ཡོད་རེད་ཟེར་ཡ་འདྲ་པོ། ཐབས་ལམ་འདི་ཡོད་རེད་ཟེར་ཡ་དེ་འདྲས་ཅིག་ག་རེ་ཟེར་དགོས་རེད། སྟོན་ཡག་བཟོ་འདྲ་པོ་གང་ཡང་ཡོད་མ་རེད། བསླབ་ཀྱི་བསླབ་ཀྱི་ཁམས་དང་མོས་པ་དང་བསམ་པ་དང་དེ་གས་དེ་ལ་ལྟ་གི་ལྟ་གི་ག་རེ་ལ་རན་ས་རེད་རན་ས་མ་རེད་ལྟ་གི་ལྟ་གི་བྱས་ནས་སོ་སོ་ཐབས་ལམ་གསར་པ་གསར་པ་ཅིག་གསར་གཏོད་བྱེད་ཡ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་སྤུ་གུ་དེ་ཚོ་གིས་ག་རེ་དབྱིངས་སླེབས་ཀྱི་འདུག་ཟེར་ནས་ལབ་ཡོང་དུས་གཞས་ལ་དབྱིངས་ཞེ་དྲག་ཡོད་རེད་པ། བོད་གཞས་ལ་དང་པོ་དང་པོ་ལ་ངའི་སྤུ་གུ་དེ་ཚོ་བོད་ཀྱི་བོད་གཞས་ལ་ད་གམ་ཞིག་གི་དབྱིངས་མི་འདུག་པ་རུ་དུ་བ་ལ་ཅིག་གི་བོད་གཞས་བྲོ་བ་ཆེ་བ་དང་སྙིང་རྗེ་བ་དང་སྙན་པ་དེ་གས་དེ་མར་བཏོན། ག་དུས་ཡིན་ན་ཡང་མར་ཅིག་བཏོན། ཨ་ནི་དེ་གཞུག་གུ་དུ་བ་ལ་ང་ཚོ་བོད་གཞས་མར་བྲིས་ཀྱི་ཡོད་པ། ད་འདི་ཞེ་དྲག་ཕན་ཐོགས་སོང་། འདི་ཡང་གསན་མཁན་ཁ་ཤས་དགེ་རྒན་དེ་ཚོ་གིས་གསན་པ་ཡིན་ན་ཐུགས་ཕན་ཞེ་དྲག་གསོས་ས་རེད་བསམ་གི། ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས་ནི། ཨ་ནི་བོད་གཞས་ཅིག་བཏང་། དེ་བཏང་བྱས་ནས་ཧོབ་དེ་ག་ལ་ཡ་དེ་པོ་སི་བྱས་ནས་བཀག་བཞག་དེ་གི་གཞས་ཚིག་དེ་མར་བྲིས་བཅུག་ཡ་ཅིག་ཡོད་རེད་པ། དེ་གཞས་ཚིག་དེ་བྲིས་བཅུག་ཨ་ནི་ཚང་མ་ཅིག་ཚར་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞས་དེ་ཚང་མ་མཉམ་དུ་བཏང་ནས་གཞས་ཚིག་དེ་ཁོ་རང་ཚོ་ལག་པ་ལ་ཡ་ཡོད་རེད། ཨ་ནི་ཡི་གེ་སྒང་ལ་ཡ་བཅོས་བྱས་ཡོད་རེད། ཨ་ནི་ཚང་མ་ཅིག་བཅོས་བྱས་ཡོང་དུས་ཨ་ནི་གཞས་ཚིག་མར་བྲིས་ཐུབ་ཡ་གི་ནུས་པ་ཅིག་སླེབས་ཡོང་གི་འདུག་ཨ་ནི་གཞས་སྦྱང་གི་ཡོད་པའི་བཟོ་འདྲ་ཅིག་གི་ཚོར་བ་མ་གཏོགས་མི་འདུག་ག་དེ་འདྲ་ཡོང་ཡོང་དུས་ཨ་ནི་དེ་གཞུག་གུ་དེ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། གཞས་དེ་གི་ནང་ལོགས་ལ་གཞས་ཚིག་ཚང་མ་ལོ་འགྱུར་བ་བཏང་བྱས་ཁྱེད་རང་གིས་གསར་པ་རྩོམ་ཤོག་ཟེར་བྱས་ནས་ལབ་ཡོང་དུས། ཨ་ནི་གཞས་ཀྱི་སྒྲོམ་གཞི་དེ་རང་འཇགས་བཞག་ནས་གཞས་ཚིག་དེ་ཕྲུ་གུ་སོ་སོ་གིས་གསར་པ་རྩོམ་ཡོང་དུས། ད་དེ་གཞས་ཚིག་གསར་པ་རྩོམ་གྱི་ཡོད་པའི་བཟོ་འདྲ་ཅིག་མ་གཏོགས་བྱས་པའི་ཅིག་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཁག་པོ་བྱས་ནས་ཡོང་གི་མི་འདུག་ག་དེ་ཡང་ཕན་ཐོགས་ཧ་ལས་པ་ཆེན་པོ་ཡོང་གི་ཡོད། ལགས་སོ་ལགས་སོ། གཞས་ཚིག་བྲིས་ཡ། བྱས་ཙང་ད་ད་ལྟ་ནི་རྒན་དཔལ་ལྡན་རྣམ་རྒྱལ་ལགས་ཁྱེད་རང་གིས་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སློབ་གྲྭའི་ནང་ལོགས་ལ་ནི་བོད་སྐད་ཡིག་གི་སློབ་ཁྲིད་ཀྱི་ཐོག་ལ་ད་ཁྱེད་རང་གི་ཉམས་མྱོང་དང་བཅས་པའི་ཐོག་ནས་ང་ཚོ་ཡང་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ད་ད་ག་ནང་བཞིན་གྱི་ཅིག་བོད་ནང་ལོགས་ལ་ཡིན་པའི་ནས་ལས་ཡང་ང་རང་ཚོ་ཅིག་གི་བོད་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ད་ཚང་མས་ནི་དོ་སྣང་ཆེན་པོ་ཅིག་གནང་གི་ཡོད་རེད། ཡིན་ནའི་དེ་གས་ཀྱི་ཐོག་ལ་ད་བོད་ནང་ཆ་བཞག་པ་ཡིན་ན་རྒྱ་ཡིག་རྒྱ་སྐད་ཀྱི་བེད་སྤྱོད་དེ་ཤུགས་ཆེ་དྲགས་པའི་དབང་གིས་རང་བཞིན་གྱིས་བོད་སྐད་ཡིག་གི་ཐོག་ལ་དོ་སྣང་དང་ཡང་ཅིག་བེད་སྤྱོད་བྱེད་ས་དང་དེ་འདྲའི་མང་པོ་ཅིག་ལ་ད་ཤུགས་རྐྱེན་ཅིག་ཡོང་གི་ཡོད་རེད། ད་དེ་གས་ཚང་མ་ང་རང་ཚོ་སྤྱི་ཚོགས་ཡོངས་ནས་ད་དོ་སྣང་བྱེད་དགོས་ཡ་དང་དེ་གས་ཐོག་ལ་ཕྱག་ལས་གནང་དགོས་ཡ་ཅིག་ཡིན་དུས། རྒན་ལགས་ཁྱེད་རང་ད་ཅིག་བོད་སྐད་ཡིག་སློབ་ཁྲིད་གནང་མཁན་ཅིག་གི་ངོས་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་ཡར་རྒྱས་གཏང་དགོས་ཡ་ར་ག་རེ་གཟིགས་སོང་། ཨོ་ལགས་ལགས་སོ། ད་ལྟ་ཡར་རྒྱས་གཏང་ཕྱོགས་སྐོར་དེ་ད་གིན་གོང་ལ་ཞུས་པའི་སྒྲུང་དེབ་ཀློག་ཡ་གི་ལས་རིམ་དེ་གལ་ཆེན་པོ་བཟོ་དགོས་འདུག་ཟེར་དེ་གཙོ་བོ་གཅིག་རེད་ལ། ཨ་ནི་དེ་བས་ཀྱང་གལ་ཆེན་པོ་གཅིག་ལ་ཡ་ང་ཚོ་ཨོ་ཌི་ཡོ་བུག་ཟེར་ཡ་ཅིག་ཡོད་རེད་པ། ད་ལྟ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་དབྱིན་ཇི་ནང་ལོགས་ལ་དེ་ཕྱུག་པོ་ཞེ་དྲག་རེད་ཤག་ངས་དེའི་ཐོག་ལ་ད་ལྟ་དེའི་ཐོག་ལ་བསམ་བློ་བཏང་མཁན་མང་པོ་ཞེ་དྲག་འདུག་ལ། ངས་རྗེས་མ་ལོ་ཁ་ཤས་ཀྱི་ནང་ལོགས་ལ་དེའི་སྒང་ལ་ཤུགས་རྒྱབ་དགོས་བསམ་གྱི་ཡོད། དེ་ཡང་འདི་ནང་ལ་ཞུས་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཁ་ཤས་ལ་ཡང་ཐུགས་ཕན་གསོས་ཀྱི་རེད་པ། ཨ་ནི་ང་ཚོ་དཔེ་དེབ་འདི་འདྲ་ཡིན་པ་ཡིན་ན་དཔེ་དེབ་དེ་སོ་སོའི་ངོས་ནས་ཀློག་ཡོང་དུས་བཅད་མཚམས་ཏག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 ་མ་ཤེས་པ་དེ་འདྲ་བྱས་ནས་དཀའ་ངལ་ཞེ་དྲག་ཏུ་ཡོད་རེད་པ། ཕྲུ་གུ་ལ། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་དཔེ་དེབ་ད་དཔེར་ན་ཆ་བཞག་ཡིན་ན། ཨ་ནི་སྒྲོལ་དཀར་ལགས་ཁྱེད་ལྟ་བུ་འདྲ་བོ་ཅིག་ཡིན་ན་གསུང་ཡག་པོ་ཞེ་དྲག་བྱས། ཨ་ནི་ལྷ་ས་གི་གདངས་ཡག་པོ་ཅིག་འདྲ་ཡོད་པ་ཡིན་དུས། དེ་འདྲའི་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལ་ཁ་ཤས་ཁ་ཤས་ཡོང་གི། སྒྲུང་སྙན་པོ་དེ་འདྲ་ཡོད་པ་ཡིན་ན་སྒྲུང་སྙན་པོ་དེ་གས་དེ་ཅིག་སྒྲ་དག་པོའི་ཐོག་ནས་དལ་པོ་བྱས་ནས་ཡག་པོ་ཀློག་བཞག་པའི་སྒྲ་འཇུག་བྱས་བཞག་པ་དེ་འདྲ་ཡོད་པ་ཡིན་ན། རྗེས་མ་སྒྲུང་དེབ་དེ་དང་སྒྲ་དེ་གཉིས་མཉམ་དུ་བྱས་ནས་ཕྲུ་གུ་ལ་ཡ་སྤྲད་པ་ཡིན་ན། ཨ་ནི་ཁོ་རང་ཚོའི་ཕྲུ་གུ་དེ་གིས་མར་ཀློག་ཡོང་དུས་ཙམ་པ་ལ་སྒྲ་དེ་ཡང་ཕ་གིར་བཏང་བཞག་དུས། ཨ་ནི་ཁོ་རང་ཡང་མཉམ་དུ་མར་ཀློག་བྱས་ནས་འགྲོ་ཡ་ཡོད་རེད་པ། ཀློག་བྱས་ནས་འགྲོ་ཡོང་དུས་བཅད་མཚམས་དེ་གས་དེ་ཡང་ཏག་ཏག་མཉམ་དུ་མཉམ་དུ་འགྲོ་བསྡད་པའི་བཟོ་འདྲ་པོ། ཨ་ནི་སྒྲ་གདངས་དེ་ཡང་གསལ་པོ་ཞེ་པོ་ཅིག་མཉམ་དུ་ཡོང་བསྡད་པའི་བཟོ་འདྲ་པོ་ཡོང་གི་འདུག་ག་ད་འདི་ཐུགས་ཕན་ཞེ་དྲག་གསོས་ས་རེད། ད་ལྟ་འདི་ང་ཚོ་བོད་པའི་ནང་ལོགས་ལ་ཏོག་ཙམ་ཉུང་གི་འདུག་ཁ་ཤས་ཁ་ཤས་མ་གཏོགས་མི་འདུག་ཨིན་ཇི་ནང་ལ་དེ་ཞེ་པོ་འབེལ་པོ་རེད་ཤག་སྒྲུང་དེབ་དེ་འདྲ་ཡིན་ན་མཚམས་རེ་སྒྲུང་དེབ་དེ་འདྲ་ང་དཔེར་ན་ཆ་བཞག་པ་ཡིན་ན་ལམ་ཁ་ལ་ཊེ་རེ་ཝ་ལིང་འགྲིམ་འགྲུལ་བྱེད་པའི་སྐབས་དེ་ཡིན་ན་སྒྲུང་དེབ་ཀློག་ཡ་གི་ཁག་པོ་འདུག་ང་མཚམས་མཚམས་མོ་ཊའི་ནང་ལོགས་ལ་དཀའ་ངལ་དེ་འདྲ་ཡོང་དུས་ཀློག་ཡ་དེ་ཁག་པོ་ཡོད་པ་ཡིན་ཙང་སྒྲུང་དེབ་དེ་ཀློག་བཞག་པ་དེ་ཨ་མཆོག་ནང་ལ་ཉན་བྱས་འགྲོ་བཞག་དུས་སྒྲུང་ཀློག་པ་དང་གཅིག་པ་གཅིག་རྐྱང་བྱས་ནས་མར་འགྲོ་ཐུབ་འདུག་བ། བོད་སྐད་ཀྱི་ནང་ལོགས་ལ་དེ་འདྲའི་སྒྲ་འཇུག་བྱས་བཞག་པ་གང་མང་མང་ཅིག་ངས་བསྡུ་རུབ་བྱེད་དགོས་བསམ་གྱི་འདུག་ལ། ད་ངའི་རེ་བ་དེ་ཡང་ད་ནི་ང་ཚོ་སྟོང་པ་ལྷག་བསྡད་ཡ་གཅིག་དེ་འདི་འདྲའི་སྒང་ལ་ཡང་སྟོང་པ་ཆེན་པོ་ཅིག་ལྷག་བསྡད་ཤག་དེ་འདྲའི་མང་ཞིག་བཟོས་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གི། ལགས་སོ། ད་ད་ལྟ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒན་དཔལ་ལྡན་རྣམ་རྒྱལ་ལགས་ཀྱིས་ཁྱེད་རང་གིས་ད་བོད་ཡིག་སློབ་ཁྲིད་གནང་པའི་བརྒྱུད་རིམ་ནང་ལོགས་ཀྱི་ཉམས་མྱོང་དང་ནི་ང་རང་ཚོའི་ད་ཅིག་གི་ཞན་ཆ་དང་ཡང་འདི་འདྲའི་མང་པོ་ཅིག་གི་ཐོག་ལ་ད་ང་ཚོ་ངོ་སྤྲོད་གནང་སོང་། བྱས་ཙང་ད་རིང་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ཨ་ནི་འདི་འདྲས་ཀྱི་གོ་སྐབས་གནང་པ་དང་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཐུགས་སྣང་གནང་པ་ཐུགས་རྗེ་ཆེ་གནང་། དེ་ང་རའི་ངོས་ནས་ཡིན་ན་ཡང་ཆུང་ཆུང་སྐབས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་དགོན་པ་གྲྭ་ཚང་གི་བཀའ་དྲིན་ལ་བརྟེན་ནས་གསོ་སྐྱོང་བྱས་པ་རེད། ང་རའི་མི་ཚེ་གང་ཚང་ཞིག་ལ་ཡང་ཅིག་དགེ་རྒན་རང་བྱས་ནས་སློབ་ཁྲིད་རང་བྱས་པའི་ཐོག་ནས་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཀྱི་ཐོག་ལ་ཤུགས་རྒྱབ་དགོས་བསམ་གྱི་ཡོད། དེ་འདྲ་ཡིན་ཙང་རྗེས་མ་རྗེས་མ་ལ་ཡང་དེ་འདྲའི་གི་ཐོག་ལ་སྐད་ཡིག་ཐོག་ལ་ཞབས་ཕྱི་ག་རེ་འདྲ་ཞིག་ཞུ་དགོས་ཡིན་ན་ཞུ་ཡག་གི་འདུན་པ་དང་བས་ནས་སེམས་ཤུགས་དང་ད་ག་ནང་བཞིན་གྱི་མུ་མཐུད་ནས་བྱེད་དགོས་བསམ་ཡག་གི་ཆོད་སེམས་བརྟན་པོ་ཡོད། དེ་འདྲ་ཡིན་ཙང་མུ་མཐུད་ནས་ཞབས་ཕྱི་ཞུ་ཆོག་གི་རེད་བསམ་གྱི་འདུག་ཨ་ནི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ལགས། དེ་རིང་གི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཆུང་དུས་ནས་སྐྱེས་ས་འཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་ནམ་མཁའ་སྔོ་ཞིང་བསངས། སྤྲིན་དཀར་གྱི་འདབ་མ་མིག་ལ་མཛེས། ང་ཡུམ་ཆེན་ཕྱག་དང་བྱེད་ས་ཁྱེད། ངའི་གོང་མའི་ནང་ཆང་དང་